ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དག་ཞི་བྱེད་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཨང་ལགས་སོ། དེ་ཡང་ཇི་སྐད་དུ། མདོ་རྒྱ་ཆེར་རོལ་པ་ལས། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོས་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ་གསུངས་ནས། འདོད་པ་དང་གཟུགས་དང་གཟུགས་མེད་ལ་སོགས་པའི་སྲིད་པ་གསུམ་མམ། ས་འོག་ས་སྟེང་ས་བླ་ལ་སོགས་པའི་སྲིད་པ་གསུམ་པོ་འདི། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་གཉིས་ཆ་ལ་མི་རྟག་པ། སྟོན་ཀའི་སྤྲིན་དང་མཚུངས་པ་ཡིན། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར་ནས་གསུངས་པ་ཡིན་པ་རེད། དབྱར་དུས་ཀྱི་སྤྲིན་ཡིན་པ་ཡིན་ན། ཆར་པ་བྱས་རྒྱུན་རིང་པོ་ནམ་མཁར་བསྡད་ཡག་གི་རེ་བ་རེ་ཅིག་ཡོད་རེད་བ། ད་སྟོན་ཁ་ཆར་པ་ཆད་ཚར་ནས་སྤྲིན་ཕྲན་བུ་ནམ་མཁའ་ལ་ཡོད་པ་ཡིན་ནའི། སྤྲིན་འདི་ཚོ་ད་སྐམ་པོ་བྱས་ནས་ལམ་སང་ལམ་སང་རྒྱུག་འགྲོ་ཡ་དེ་ལམ་སང་ལམ་སང་ཡལ་འགྲོ་ཡ་ཅིག་མ་གཏོགས་རྒྱུན་རིང་པོ་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་སྲིད་པ་གསུམ་ལ་སྐྱེ་བའི་འགྲོ་བ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་དེ་གང་དུ་གནས་པའི་སྣོད། དེ་ལ་བརྟེན་པའི་བཅུད་ཀྱི་སེམས་ཅན་དེ་ཚང་མ་ལ། སྟོན་ཀའི་སྤྲིན་དང་འདྲ་བར་རྒྱུ་དང་རྐྱེན་ལས་གློ་བུར་གློ་བུར་བྱུང་བ་དང་གློ་བུར་གློ་བུར་དུ་འཇིག་འགྲོ་བ་འདུག་ཟིན་སོང་རེད། ད་ག་ནང་བཞིན་འགྲོ་བ་རིགས་དྲུག་གི་སེམས་ཅན་འདི་ཚོའི་སྐྱེ་བ་ལེན་པ་དང་འཆི་བ་དེ་ཟློས་གར་ལ་བལྟས་པ་ནང་བཞིན་རེད། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། ཟློས་གར་འཁྲབ་པའི་སྐབས་ལ་ཡང་། ཟློས་གར་འཁྲབ་མཁན་གྱི་གང་ཟག་གཅིག་གིས་རྒྱལ་པོའི་ཆས་རབ་ཅིག་གོན་ནས་ཅིག་ཐོན་ཡོང་གི་རེད། དེ་འཁྲབ་ཚར་སོང་ཡར་འཛུལ་སོང་ན་ཡང་བུད་མེད་ཀྱི་ཆས་སྤྲས་ཡ་དང་། ཅིག་བཟོ་པའི་ཆས་ལ་སོགས་པ་འདྲ་མི་འདྲ་དང་། ཟློས་གར་གྱི་གཟུགས་བརྙན་ག་རེ་ཡོད་པ་དེ་ནང་བཞིན་ཆས་བརྗེ་པོ་བརྒྱབ་ནས་མར་ཅིག་ཐོན་ཡོང་གི་རེད། ཡང་དེ་ཕྲན་བུ་འཁྲབ་ཚར་སོང་ན་དེ་བྱ་བ་རྫོགས་པ་དེ་ག་ཡར་འཛུལ་འགྲོ་གི་རེད། འདུག་སེ་འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འདོད་ཁམས་ནས་འཆི་ནས་འདོད་ཁམས་དུ་སྐྱེ་བ་དང་། འདོད་ཁམས་དུ་སྐྱེས་ནས་གཟུགས་སུ་སྐྱེ་བ་དང་། འདོད་ཁམས་དུ་འཆི་ནས་གཟུགས་མེད་དུ་སྐྱེ་བ་ལ་སོགས་པ། ད་ག་ནང་བཞིན་བདེ་འགྲོ་ནས་འཆི་ནས་དམྱལ་བ་ལ་སྐྱེ་བ་དང་། དམྱལ་བ་ནས་འཆི་ནས་བདེ་འགྲོ་ལ་སྐྱེ་བ་ལ་སོགས་པ། ཟློས་གར་འཁྲབ་པ་ནང་བཞིན་རང་རང་གི་ལས་ཀྱི་དབང་དུ་བྱས་ནས་ད་མགྱོགས་མགྱོགས་པོ་འགྱུར་འགྲོ་བ་ཅིག་རེད། དེ་འདྲའི་སྐྱེ་བ་ག་འདྲ་ཞིག་ལེན་པ་ཡིན་ན་ཡང་། སྐྱེ་བ་དེའི་ངོས་སྐལ་གྱུར་པའི་ཚེ་དེ་མགྱོགས་པོ་ཞེ་པོ་ཅིག་རྫོགས་འགྲོ་གི་རེད། འགྲོ་བའི་ཚེ་འགྲོས་ནམ་མཁའི་གློག་དང་འདྲ། ནམ་མཁའི་གློག་འདྲ་སྟེ། ནམ་མཁའི་གློག་ཟེར་ཡ་དེ། ཡུད་ཙམ་ཡུད་ཙམ་གྱིས་མ་གཏོགས་རྒྱུན་རིང་པོ་ཉི་མ་ནང་བཞིན་བྱས་སྣང་བ་དེ་བསྡད་ཀྱི་མ་རེད་པ། ད་ལྟ་ཤར་བ་ད་ག་ད་ཡར་འགྲོ་ཡ་ཆེ་བ་དེ་འདྲ་བ་ཅིག་འགྲོ་བ་དེ་ཚོའི་རང་རང་སོ་སོའི་ཚེ་ཚད་ཀྱི་ཚེ་རིང་ཐུང་སྣ་ཚོགས་ཅིག་ཡོད་རེད་དེ། ཚེ་རིང་ཐུང་ག་འདྲ་བྱུང་བ་ཡིན་ན་ཡང་ཚེ་རིང་ཐུང་དེ་བྱས་ཏེ། ནམ་མཁའི་གློག་ལྟ་བུ་བྱས་ནས་ཡལ་འགྲོ་ཡ་ཅིག་དང་། མ་ཡལ་བའི་སྐབས་དེ་ལ་ཡང་ཚེ་ཟད་པའི་རིམ་པ་མགྱོགས་པོ་ཞེ་པོ་ཅིག་རེད། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ། རི་གཟར་པོ་ཅིག་ལྡེབས་ལ་མར་ཆུ་ཆེན་པོ་རྒྱུག་བསྡད་ཡོད་པ་ཡིན་ན། ཆུ་དེ་མགྱོགས་པོ་ཞེ་པོ་ཅིག་མར་རྒྱུག་འགྲོ་རེད་པ། ཐང་བདེ་པོ་ཅིག་ལ་ཆུ་ར་ཅིག་ཡོད་པ་ཡིན་ནའི་ཆུ་དེ་ག་ལེ་ག་ལེ་འགྲོ་རེད་པ། ད་འགྲོ་བའི་ཚེ་འགྲོ་ཡ་དེ་འགྲོ་བ་རིགས་དྲུག་ཐམས་ཅད་ཀྱི་རང་སོ་སོའི་ཡོད་པའི་མི་ཚེ་ཚེ་ཡི་ད་རིང་ཐུང་ག་ཚོད་ཡོད་པ་ཡིན་ནའི་དེ་རྫོགས་པའི་ཆ་དེ་རི་གཟར་གྱི་འབབ་ཆུ་བཞིན་དུ་མྱུར་དུ་འགྲོ་བ་རེད། དེ་འདྲ་ཡིན་ཙང་ད་ལྟའི་གནས་སྐབས་ལ་ལོང་ཡོད་པ་དང་ཁོམ་ཡོད་པའི་བསམ་པ་མ་བྱེད་པ་བྱས་ནས། ཚེ་འདི་མི་རྟག་པ་སྟོན་ཀའི་གློག་དང་འདྲ་བ་དང་ཚེ་འདི་རི་གཟར་འབབ་ཆུ་བཞིན་དུ་མྱུར་དུ་འགྲོ་གི་ཡོད་པའི་སྣང་ཚུལ་དེ་ངེས་པ་བྱས་ནས། ད་སྐྱེ་བ་ཕྱི་མའི་གཏན་གྱི་འདུན་མ་ཅིག་སྒྲུབ་དགོས་ཀྱི་ཡོད་ན། ད་ལྟ་ཉིད་ནས་སྟན་ཐོག་འདི་ཉིད་ནས་བསྒྲུབས་ན་མ་གཏོགས་སང་བྱ་གནངས་བྱའི་ངང་ལུས་པ་ཡིན་ན། དེ་ནི་ མི་རྟག་པའི་ཚེ་དེ་ཇི་ཙམ་ཞིག་གནས་ཐུབ་མ་ཤེས་པ་ཡིན་ཙང་ནི་གང་ཡང་མ་བྱུང་བ་ཞིག་ནས་འགྲོ་ཡག་གི་སྐབས་ཅིག་ཡོང་སྲིད་པ་རེད། དེ་ཉེན་ཁ་ལས་ལྡོག་པ་བྱེད་དགོས་རེད་གསུངས་པ་ཡིན་པ་རེད། འདུག་བྱས་ནས་ད་ལྟའི་ང་རང་ཚོ་ལ་ཡོད་བཞིན་པའི་ཆོས་སྒྲུབ་པའི་རྟེན་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཁྱད་པར་ཅན་ཅིག་ང་རང་ཚོ་ལ་ཐོབ་ནས་ཡོད་རེད། ད་དེ་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་མང་ཆེ་བ་ཅིག་ད་མི་ཚེ་ཕྱེད་ཀ་མི་ཚེ་བཞི་ཟུར་ཟད་ཟིན་པ་ཤ་སྟག་རེད། ད་ལྷག་མ་ཡོད་པའི་མི་ཚེ་དེ་ཡང་རི་གཟར་གྱི་འབབ་ཆུ་བཞིན་དུ་འགྲོ་ཡ་རེད། ཚེ་ལ་སྣོན་པ་མེད་ཅིང་འགྲིབ་བྱེད་བར་མ་ཆད་དུ་ཡོད་པ། འདུག་སེ་ཡིན་ཙང་དེ་འདྲ་བའི་མི་རྟག་པའི་ངང་ཚུལ་ལ་བསམ་ནས་ད་ལྟ་ཉིད་ནས་སྙིང་པོ་རྣམ་པར་དག་པ་ཅིག་ལེན་ཡག་གི་ཐབས་ཤེས་བྱེད་དགོས། ད་སྙིང་པོ་ལེན་པ་ལ་ཡང་ཇི་ལྟར་ཉམས་སུ་ལེན་པའི་ཚུལ་དེ་ཐོས་པ་བྱས་ནས་ཤེས་དགོས་པ་ཡིན་ཙང་། ད་དལ་བའི་རྟེན་བཟང་ལན་གཅིག་ཐོབ་པའི་སྐབས་འདི་ལ་ཡང་རབ་ཏུ་བྱུང་ན། དྲིན་ཅན་གྱི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ནུས་པ་ཞིག་དང་། དེ་ལྟར་མ་བྱུང་ན་ཡང་རང་ཉིད་འཁོར་བ་ལས་ཐར་བ་ཞིག་དང་། དེ་ཙམ་མ་བྱུང་ན་ཡང་སྐྱེ་བ་ཕྱི་མ་བདེ་འགྲོའི་ལུས་རྟེན་ཡང་དག་པ་ཅིག་ཐོབ་པའི་ཐབས་ཤེས་ཅིག་ངེས་པར་དུ་བྱེད་དགོས་འདུག་སྙམ་པའི་བློ་ཡི་འཕེན་པ་ཅིག་གི་ཐོག་ནས་གང་ལྟར་ད་ཆོས་ཉན་པའི་ཀུན་སློང་འདི། དཔེར་ན་ཆོས་ཉན་ཟེར་ཡ་དེ་གཅིག་བྱས་ན་ཆོས་ཤེས་ཡག་གི་འདུན་པ་བྱས་ནས་ཡོང་བ་ཡིན་སྲིད་ཀྱི་རེད། ད་ཁ་ཤས་ནི་མི་གང་ག་འགྲོ་གི་འདུག་བསམ་ནས་འགྲོ་བསྡད་པ་ཡོང་སྲིད་ཀྱི་རེད། ཡང་ཁ་ཤས་དེ་ལས་གཞན་པའི་ཚེ་འདི་སྣང་གི་ལྟོ་གོས་གཏམ་གསུམ་ལ་སོགས་པ་དེ་འདྲའི་ཆེད་དུ་ཡོང་བ་ཡིན་སྲིད་ཀྱི་རེད། བྱས་ཙང་ཆོས་ཉན་པའི་སྔོན་ལ་ཡང་ཆོས་གྲྭའི་ནང་ལ་བསྡད་ཚར་བ་ཡིན་ན་ཡང་སྔོན་དང་པོ་དེ་རང་གི་སེམས་ལ་བརྟག་དཔྱད་བྱས་ནས་ཆོས་ཉན་དུ་ཡོང་ཡག་གི་ཀུན་སློང་ག་འདྲས་ཤིག་འདུག་ད་ཀུན་སློང་དེ་ཚད་དང་ལྡན་པ་ཅིག་ཡོད་པ་ཡིན་ན་འགྲིག་པ་རེད། ད་ག་རང་བཞག་ཡོད་བྱས། ཀུན་སློང་ཚད་དང་ལྡན་པ་ཅིག་མེད་པ་ཡིན་ན་ད་ཆོས་གྲྭའི་ནང་ལ་ཀུན་སློང་དེ་བཅོས་དགོས་ཀྱི་ཡོད་རེད། བླ་མས་ཆོས་བཤད་པའི་སྐབས་ལ་རྒྱུན་དུ་སྔོན་འགྲོ་ཆོས་བཤད་ཟེར་བྱས་ནས་ཀུན་སློང་བཅོས་པའི་རིམ་པ་ཅིག་བསྟན་དགོས་ཡ་དེ་ག་རེ་རེད་བྱས་ན། ཐོག་མར་ཡོང་པའི་སྐབས་ལ་ཡང་ཀུན་སློང་ཚད་ལྡན་པ་ཅིག་མེད་པ་ཡིན་ན་ཡང་ཆོས་གྲྭའི་ནང་ལ་ཚུད་ཚར་བའི་རྗེས་ལ་ཀུན་སློང་ཟེར་ཡ་དེ་ག་འདྲའི་བཅོས་རྒྱུ་རེད། དེ་འདྲ་ཡིན་དུས་སྐབས་ལ་ད་བློ་ཡི་ནང་ལ་བཅོས་མ་ཚན་ཆད་གསོས་བཏབ་ནས་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་ཀྱི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་བྱས་ཏེ་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་འདུག་སེ་ཡིན་པ་རེད། ད་གང་གསན་པར་བྱ་བའི་ཆོས་ནི་ཁ་སང་ཞུས་པ་ནང་བཞིན། སྟོན་པ་བཅོམ་ལྡན་འདས་ཀྱིས་བསྟན་པའི་དམ་པའི་ཆོས་དེ་གྲུབ་མཐའ་གཞན་ལས་ཁྱད་པར་དུ་འཕགས་པའི་ཚུལ་གང་ཡིན་པ་བསྡོམས་ནས་བསྟན་པ། ཆོས་ཀྱི་སྡོམ་བཞི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་དེའི་སྐོར་དེ་ཞུ་ཡ་རེད། ད་ཁ་སང་རབ་ཏུ་ཞུས་ཟིན་པ་ནང་བཞིན་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟུར་དུ་བསྟན་པའི་མདོ་རང་མཚན་པ་དེ་འདྲའི་ད་ཉུང་ཉུང་རེད། ད་ཁྱེད་རང་ཚོའི་ཕྱག་ལ་ཡོད་པའི་དེབ་ནང་ལ་ཡོད་པ་དེ་བློའི་རྒྱལ་པོ་རྒྱ་མཚོས་ཞུས་པའི་མདོའི་ནང་འདུས་པ་དེ་རེད། དེ་ནས་ང་ཚོས་བཀའ་བསྟན་བཅོས་བལྟས་པའི་སྐབས་ལ་ཡང་སངས་རྒྱས་ཀྱིས་ཞལ་ནས་གསུངས་པའི་བཀའ་དང་། རྗེས་སུ་གནང་བའི་བཀའ་དང་བྱིན་གྱིས་བརླབས་པའི་བཀའ་དེ་ཚོའི་མཚན་གཞི་བཞག་པའི་སྐབས་ལ་ཡང་། ལྷ་ཡི་རྔ་བོ་ཆེ་ལས་ཆོས་ཀྱི་སྡོམ་བཞི་སྟོན་པའི་མདོ། ད་ཕལ་ཆེར་ལྟ་མྱོང་མཁན་ཡིན་ན་ཕལ་ཆེར་ཤེས་ཀྱི་རེད། 33 གྱི་ལྷ་གནས་ལ་ཡང་སངས་རྒྱས་ཀྱིས་ཆོས་མང་པོ་གསུངས་ཡོད་རེད། ཆོས་མ་གསུངས་པའི་གནས་སྐབས་སུ་ཡང་ཁོ་རང་ཚོས་ཆུ་བཟང་ལྷ་ཡི་འདུན་ས་ཟེར་ཚོགས་སའི་སྡིངས་ཆ་རུ་དེའི་འགྲམ་དེ་ལ་རྔ་རྡུང་ཡག་རྔ་བོ་ཆེ་ཡོད་ཡིན་པ་རེད། རྔ་བོ་ཆེ་དེ་ལས་ཆོས་ཀྱི་སྡོམ་བཞི་སྟོན་པའི་སྒྲ་ཡང་ཡང་ཡོང་གི་ཡོད་རེད། ད་དེ་ཡོང་གི་ཡོད་པ་དེ་རྒྱུད་བླ་མའི་ནང་ལས་བག་མེད་པའི་ལྷ་དེ་ཚོ་ལ་རྔ་སྒྲའི་ཐོག་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་ཆོས་བསྟན་གྱི་རེད་གསུང་ཡ་དེ་ཆོས་ཀྱི་སྡོམ་བཞི་སྟོན་པའི་མདོ། བྱིན་གྱིས་བརླབས་པའི་བཀའ་ཡི་མཚན་གཞི་ར་བ་ཅིག་ལས་ལྷ་ཡི་རྔ་བོ་ཆེ་ལས་བྱུང་བ་ཟེར་བཞག་གི་རེད། ཡིན་ན་ཡང་ལྷ་ཡི་རྔ་བོ་ཆེ་ལས་བྱུང་བའི་མདོ་དེ་ཚོ་ད་ཡིག་ཐོག་ལ་བཀོད་པ་དང་ང་ཚོ་ལ་བཀོད་ཡོད་མ་རེད་པ། དེ་འདྲ་ཡིན་ཙང་ གང་ལྟར་ཆོས་ཀྱི་སྡོམ་བཞི་ཟེར་ཡ་དེ་དོན་སྙིང་པོ་རབ་ག་རེ་རེད་བྱས་ན། སངས་རྒྱས་པའི་ཆོས་དེ་ཆོས་གཞན་དང་མི་འདྲ་བའམ། ཆོས་གཞན་ལས་ཁྱད་ཞུགས་པའི་ཁྱད་པར་དེ་ལ། ལྟ་བ་སྒོམ་པ་སྤྱོད་པ་གསུམ་གྱི་སྒོ་ནས་ཁྱད་པར་ཕྱེ་གི་ཡོད་རེད། ད་དེའི་ནང་ནས་ལྟ་བའི་སྒོ་ནས་ཁྱད་པར་ཕྱེ་བའི་སྐབས་ལ་ཡང་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་ཡ་དེ། གཞི་དངོས་པོའི་གནས་ལུགས་ཀུན་རྫོབ་བདེན་པའི་གནས་སྟངས་དང་དོན་དམ་བདེན་པའི་གནས་སྟངས་གཉིས་ཆ་ལ། བཞི་པོ་འདིའི་ནང་འདུས་པ་ཡིན་ཙང་གང་ལྟར་ལྟ་བའི་ཆ་ནས་གཞི་དངོས་པོ་ལ་ཇི་ལྟར་ལྟ་བའི་ཚུལ་དེ། གྲུབ་མཐའ་གཞན་ལས་ཁྱད་ཞུགས་པའི་ཚུལ་གང་ཡིན་པ་དེ་ལྟ་བ་བཀའ་རྟགས་ཕྱག་བཞི་ཟེར་ཡ་འདིས་བསྟན་པ་རེད། དེ་ཡིན་ཙང་ཁ་ཤས་ཀྱིས་བོད་ཀྱི་མཁས་པ་སྔ་མ་ཁ་ཤས་ཀྱིས་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁས་ལེན་མཁན་དེ་ནང་པའི་མཚན་ཉིད་དང་དེ་ཁས་མི་ལེན་མཁན་དེ་ནང་པ་མ་ཡིན་པའི་མཚན་ཉིད་འཇོག་པ་འདི་འདྲའི་བྱུང་བ་རེད། ཡིན་ནའི་ཕྱི་ནང་གི་ཁྱད་པར་དེ་སྐྱབས་འགྲོའི་ཕྱེ་བ་དེ་སྤྱོད་པའི་ཆ་ནས་ཕྱེ་སྟངས་དེ་རེད། ཕྱི་ནང་གི་ཁྱད་པར་ཕྱག་རྒྱ་བཞིའི་སྒོ་ནས་ཕྱེ་བ་དེ་ལྟ་བའི་སྒོ་ནས་ཕྱེ་སྟངས་རེད་ཅེས་རེད། དེ་འདྲ་ཡིན་ཙང་སྔོན་གྱི་མཁས་པ་མང་པོས་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་དེ་ནང་པའི་གྲུབ་མཐའ་སྨྲ་བའི་མཚན་ཉིད་ལ་བཞག་པ་མང་པོ་ཡོད་རེད། འོ་ད་དེ་འདྲ་བའི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་གསུང་ཡ་དེ་ད་གོང་ཞུས་པ་ནང་བཞིན་རེད། ལྟ་བའི་ཆ་ནས་དབྱེ་བ་གཅིག་དང་གཅིག་དང་། ལྷག་པར་དུ་རྒྱ་བོད་ཀྱི་འགྲེལ་བྱེད་མང་པོས་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་པོ་དེ་ལྟ་བ་ངན་པ་62་དང་། ད་ག་ནང་བཞིན་ཡ་མཚན་ཅན་གྱི་ལྟ་བ་300་ལ་སོགས་པ། སངས་རྒྱས་མ་བྱོན་པའི་སྐབས་ཀྱི་འཇིག་རྟེན་ལ་ཡ་ལོག་པར་ལྟ་བའི་རྣམ་གྲངས་མང་པོ་ཞེ་པོ་ཅིག་གི་ཡོད་པ་དེ་ཚོ་ཚང་མ་ལོ། གང་ལྟར་འཁྲུལ་གཞི་ར་བ་དེ་འདུས་བྱས་རྟག་པར་བཟུང་བ་དང་། ཟག་བཅས་བདེ་བར་བཟུང་བ་དང་། ཆོས་ཐམས་ཅད་བདག་ཏུ་ཡོད་པར་བཟུང་བ་དང་། མྱ་ངན་ལས་འདས་པ་ཞེས་པ་དེ་མྱ་ངན་ལས་འདས་པའི་གོ་འཕང་ཡང་དག་པ་ཅིག་གི་གནས་སྟངས་དེ་མ་ཤེས་པ་བྱས་ནས་དེ་ལ་འཁྲུལ་པ་དེ་ཚོ་ལ་བརྟེན་ནས་ད་ལྟ་བ་ངན་པ་དེ་བྱུང་བ་རེད། དེ་ཡིན་ཙང་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་གནས་ཚུལ་ཤེས་པ་ཡིན་ན། ལྟ་བ་ངན་པའི་ཚོགས་ད་མང་པོ་ཞེ་པོ་ཅིག་ཡོད་རེད། མདོ་སྡེ་ཚངས་པའི་དྲ་བ་ལ་སོགས་པ་དེ་ཚོ་ནང་ནས་ལྟ་བ་ངན་པའི་ཚོགས་ཞེ་པོ་ཅིག་མང་པོ་ཡོད་རེད། དེ་ནང་བཞིན་ཡ་མཚན་གྱི་ལྟ་བ་དང་ལུང་བ་ཅན་གྱི་ལྟ་བ་ལ་སོགས་པ་དེ་འདྲ་ལྟ་བའི་རྣམ་གཞག་གང་ཤེས་པ་བཅས་ཚང་མ་ལ། གང་ལྟར་ཁོ་ཚོའི་བྱུང་རིམ་གྱི་རྒྱུ་ཟེར་ནས་མི་འགྲུབ། རྩ་བ་ར་བ་དེ་འཁྲུལ་གཞི་ར་བ་རྩ་བ་དེ་རྩ་འདི་མཐའ་དག་བཞི། རྩ་འདི་མཐའ་དག་བཞིའི་ལོག་རྟོག་དེ་ལ་བརྟེན་ནས་བྱུང་ཡིན་ཙང་དེའི་ལོག་རྟོག་དེ་ལྡོག་པའི་སྐབས་ལ་ཡ་ལྟ་བ་ངན་པའི་དཔུང་ཚོགས་ཐམས་ཅད་དེ་རང་བཞིན་གྱིས་ལྡོག་ཐུབ་ཀྱི་ཡོད་རེད། ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཡི་ཕྱག་རྒྱ་དང་པོ་དེ་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡ་དེ་རེད། ད་འདུས་བྱས་ཐམས་ཅད་མི་རྟག་པའི་དོན་དེ་ཤེས་པ་ལ་ཡ། ངས་དང་པོ་དེ་འདུས་བྱས་ཀྱི་གནས་སྟངས་དེ་ཤེས་དགོས་པ་རེད། འདུས་བྱས་ཀྱི་གནས་སྟངས་དེ་ཞིབ་ཚགས་པོ་ཅིག་ཤེས་པ་ཡིན་ན། གནས་ཚུལ་མང་པོ་ཞེ་པོ་ཅིག་ལ་ཡ་ཕན་ཐོགས་ཡོད་རེད། བྱས་ཙང་། སྤྱིར་བཏང་ད་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དུས་སྐབས་ལ། ང་ཚོས་མི་རྟག་པ་སྒྲུབ་མཁན་གྱི་བཟོ་འདྲ་ཅིག་ཡིན་ན། བུམ་པ་ཆོས་ཅན་མི་རྟག་སྟེ་འདུས་བྱས་ཡིན་པའི་ཕྱིར། ཡང་མིན་ན་བྱས་པ་ཡིན་པའི་ཕྱིར། འདུག་ཟེར་ནས་བརྟག་དགོས་པ་རེད་པ། བྱས་པ་ཡིན་པ་ཤེས་པ་ཡིན་ན། བྱས་པ་ཡིན་ལུགས་ཡིན་སྟངས་དེ་ཆ་ཚང་ཤེས་པ་ཡིན་ན། ཨ་ནི་བྱས་པ་ཡིན་ན་མི་རྟག་པ་ཡིན་དགོས་ཡག་གི་ཁྱབ་པ་དེ་ཤེས་ཡོང་གི་རེད། དེ་ཤེས་པ་ཡིན་ན་ཨ་ནི་གཞི་གང་གི་སྟེང་དུ་སྦྱར་བ་ཡིན་ནའི་གཞི་དེ་མི་རྟག་པ་ཡིན་པ་དེ་ཁོ་རང་བཞིན་གྱིས་ཤེས་འགྲོ་ཡ་ཅིག་རེད། བྱས་ཙང་ང་རང་ཚོའི་བོད་མཁས་པ་ཚོས་བསྡུས་གྲྭའི་དེ་གཞུང་ཚན་མདོ་སྟངས་ཅིག་ཡོད་རེད་པ། རྒྱུ་འབྲས་ཆེ་ཆུང་དང་། དེ་ནས་སྤྱི་དང་ཤེས་བྱ་ལ་ཡང་འདུས་བྱས་དང་འདུས་མ་བྱས་ཚུལ་གཉིས་ཀྱི་དབྱེ་ཚུལ་དང་། འདུས་བྱས་དང་འདུས་མ་བྱས་ཀྱི་མཚན་ཉིད་ལ་སོགས་པ་དེ་ཚོ་མགོ་ནས་བསླབ་ཡག་དེ་ཞེ་པོ་གལ་ཆེན་པོ་རེད་འདུག་ཨང་། འདུས་བྱས་ཞེས་པ་དེའི་ཚིག་ཁོ་རང་ད་ལྗིད་ཁོག་ཚ་པོ་ཞེ་པོ་ཅིག་རེད། བྱས་ཙང་དེ་ཡི་དོན་ད་གཙོ་བོ་རབ་ག་རེ་སྟོན་དགོས་རེད་ཟེར་ན། རྒྱུ་ལས་འབྲས་བུ་འབྱུང་བའི་ཚུལ་དེ་གསུང་དགོས་རེད། རྒྱུ་ལས་འབྲས་བུ་འབྱུང་བའི་ཚུལ་དེ་ལ་ཡང་ཁྱད་ཆོས་རང་མང་པོ་ཅིག་གི་ཚང་ན་མ་གཏོགས་རྒྱུ་ལས་འབྲས་བུ་འབྱུང་གི་ཡོད་མ་རེད། ཁྱད་ཆོས་ཐམས་ཅད་ཚང་བའི་སྐབས་ལ་ཡང་ཨ་ནི་རྒྱུ་ལས་འབྲས་བུ་འབྱུང་ཡ་དེ་གང་གིས་ཀྱང་འགོག་ཏུ་མེད་པ། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་འདོགས་པར་ནུས་ཟེར་ནས། རྒྱུ་མ་ཚང་མ་འཛོམས་པའི་ཁར་གང་གིས་ཀྱང་འདོགས་པར་ནུས་པ། ད་དེ་འདྲའི་གི་རྣམ་གཞག་མང་པོ་ཅིག་ཡོད་ཡིན་ཙང་། རྒྱུ་ལས་འབྲས་བུ་འབྱུང་བའི་ཚུལ་དེ་ཡག་པོ་ཞིག་ཤེས་པ་ཡིན་ན། དེ་ནི་འདུས་བྱས་ཞེས་པ་དེ་རྒྱུ་འདུས་པ་ལ་བརྟེན་ནས་འབྲས་བུ་བསྐྲུན་པའམ་འབྲས་བུ་བྱས་པ། ད་འདུས་བྱས་ཀྱི་རྣམ་གྲངས་དེ་ཤེས་ཐུབ་ཀྱི་རེད། དེ་ཡིན་དུས་སྐབས་ལ་ཡང་རྒྱུ་ལས་འབྲས་བུ་འབྱུང་བའི་ཚུལ་དེ་ཞིབ་ཚགས་པོ་བྱས་ནས་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། འབྲས་བུ་འབྱིན་ནུས་པའི། འབྲས་བུ་ངེས་པར་དུ་འབྱིན་ནུས་པའི་རྒྱུ་ཅིག་ཆགས་པ་ལ་ཡ། ཆ་རྐྱེན་རུ་མང་པོ་ཚང་དགོས་རེད། དང་པོ་དེ་ག་རེ་རེད་ཟེར་ན། འབྲས་བུའི་རང་གཤིས་དང་མཐུན་པ་ཞིག་དགོས་རེད། མཐུན་པའི་རྒྱུ་ལས་མཐུན་པའི་འབྲས་བུ་སྐྱེ་བ་མ་གཏོགས། མི་མཐུན་པའི་རྒྱུ་ལས་མི་མཐུན་པའི་འབྲས་བུ་མི་སྐྱེ་བ་དེ། རྒྱུ་འབྲས་ཀྱི་དང་པོའི་རྣམ་གཞག་དང་པོ་རབ་དེ་རེད། ག་རེ་ཟེར་བ་རེད་ད། དགོས་མཁོ་དང་པོ་རབ་དེ་རེད། གསལ་རིག་གི་ཤེས་པ་རབ་ཅིག་ལ་ཆ་མཚོན་པ་ཡིན་ན། གསལ་རིག་གི་ཤེས་པ་དང་གཤིས་མཐུན་པའི་གསལ་རིག་གཅིག་ནས་གསལ་རིག་གི་ཤེས་པ་གཞན་སྐྱེ་བ་མ་གཏོགས། བེམ་པོའི་དངོས་པོ་གཅིག་ལས་གསལ་རིག་གི་ཤེས་པ་མི་སྐྱེ་བ་དེ། མི་མཐུན་པའི་རྒྱུ་ལས་མི་མཐུན་པའི་འབྲས་བུ་མི་སྐྱེ་བ་ཟེར། ད་དེ་ཚོ་གཅིག་བཀའ་བཏང་ནས་བཟོས་བཞག་པ་གང་ཡང་མ་རེད། དངོས་པོའི་གཞི་རིམ་གྱི་གནས་ལུགས་ལ་ཡ་གཤིས་སུ་གྲུབ་བསྡད་པ་ཅིག་རེད། དེ་ཡིན་ཙང་མཐུན་པ་ཅིག་དགོས་རེད། མཐུན་པ་ཙམ་དུ་མ་ཟད་པའི། དེ་ནས་རྒྱུ་དང་རྐྱེན་ཚང་མ་ལོ་ཕྱོགས་རིས་པ་མ་ཡིན་པ་ཅིག་ཕྱོགས་རིས་པ་ཟེར་དུས་ག་ལ་ཁ་ཤས་ཡོད་ཁ་ཤས་མེད་བསྡད་པ་དེ་འདྲ་མ་ཡིན་པ། ས་བོན་དེ་མྱུ་གུའི་ཉེར་ལེན་རེད་དེ། མྱུ་གུའི་ཉེར་ལེན་གྱི་རྒྱུ་དེ་མྱུ་གུའི་ཉེར་ལེན་བྱེད་ཐུབ་པ་བཟོ་ཡ་ལ་ཡ། ལྷན་ཅིག་བྱེད་རྐྱེན་མང་པོ་ཞེ་པོ་ཅིག་ཆུ་ལུད་དྲོད་གཤེར་ལ་སོགས་མང་པོ་ཅིག་ཚང་དགོས་པ་དེ་ནང་ནས་གཅིག་མ་ཚང་པ་ཡིན་ན་རྒྱུ་ཕྱོགས་རིས་པ་ཟེར་ཆགས་འགྲོ། བྱས་ཙང་ཐམས་ཅད་འཛོམས་དགོས་པ་དེ་ཕྱོགས་རིས་པ་མིན། ཕྱོགས་རིས་པའི་རྒྱུ་ལས་ཕྱོགས་རིས་པའི་འབྲས་བུ་མི་སྐྱེ་ཟེར་ཡ་དེ་ཚང་བ་ཚོགས་དགོས་པ་དེ་རེད། དེ་ནས་ཚོགས་པའི་རིམ་པ་དེ་ཡང་གོ་རིམ་མ་འཆོལ་བ་ཅིག་དགོས་རེད། དཔེར་ན་ཞིང་ཁ་བཏབ་མཁན་རབ་ཅིག་ཡིན་ན་ཤེས་ཀྱི་རེད། དང་པོ་ག་རེ་བྱས་པ་རེད། གཉིས་པ་ག་རེ་བྱས་པ་རེད། བར་ག་རེ་བྱས་པ་རེད། སྔོན་ལ་ཆུ་བཏང་རྗེས་སུ་ཞིང་རྨོས། དེ་ནས་ཐ་མ་ལ་ས་བོན་བྱས་པ་ཡིན་ན་གོ་རིམ་འཆོལ་སོང་བ་རེད། འབྲས་བུ་འབྱིན་པར་ནུས་པའི་རྒྱུ་ཡིས་གསོ་བར་བྱེད་པ་ལ་ཡང་གོ་རིམ་མ་འཆོལ་བ་ཅིག་བྱས་ཙང་ང་ཚོ་ལམ་ལ་བསླབ་པའི་སྐབས་ལ་ཡང་སྐྱེས་བུ་ཆུང་ངུ་ནས་རིམ་གྱིས་བློ་སྦྱང་དགོས་ཡ་དང་། སྐྱེས་བུ་གསུམ་གྱི་ལམ་ལ་བློ་མ་སྦྱང་བའི་སྔོན་ལ་ཡང་ཐོག་མར་བཤེས་གཉེན་བསྟེན་ཚུལ་བློ་སྦྱང་དགོས་ཡ། དེ་བྱས་ཏེ་གོ་རིམ་ངེས་ཅན་དུ་དགོས་ཡ་དེ་ག་རེ་རེད་ཟེར་ན། ལམ་གྱི་རྟོགས་པ་རྒྱུད་ལ་སྐྱེ་བ་ལ་ཡང་རྒྱུ་དེ་གོ་རིམ་ངེས་ཅན་གྱིས་མ་བྱུང་བ་ཡིན་ན་འབྲས་བུ་སྐྱེ་མི་ནུས་པ་རེད། སྐྱེས་བུ་ཆེན་པོའི་ལམ་ལ་སྔོན་ལ་བློ་སྦྱང་གི་ཡིན་ས་ལ་ཡིན་ན་སྐྱེས་བུ་འབྲིང་དང་སྐྱེས་བུ་ཆུང་ངུའི་ལམ་ལ་མ་སྦྱང་བ་ཡིན་ན་སྦྱང་ཡོད་མ་རེད། སྐས་འཛེག་འཛེག་པ་ནང་བཞིན་རེད། སྐས་འཛེག་འོག་མ་དེ་ཚོ་ལ་གོམ་པ་མ་བཞག་པ་ལས་སྐས་འཛེག་གོང་མའི་ཐོག་ལ་འགྲོ་ཐུབ་ཡ་ཡོད་མ་རེད། མྱུ་གུ་རབ་སྐྱེས་པ་ཡིན་ནའི་མྱུ་གུ་ཆུང་ངུའི་དུས་ནས་འབྲས་བུ་མ་སྨིན་བར་དུ་རིམ་པས་བྱས་ནས་ཁོ་ཡར་ལོང་དགོས་ཡ་ཅིག་རེད་མ་གཏོགས། ཐབས་དེ་ག་ལ་ཡ་ཆ་ཚང་བ་ཅིག་བྱུང་ཡ་ཡོད་མ་རེད། བྱས་ཙང་གོ་རིམ་མ་འཆོལ་བ་དགོས་ཡ་དང་། འབྲས་བུ་དང་མཐུན་པ་དགོས་ཡ། ཕྱོགས་རིས་མ་ཡིན་པ་རྒྱུ་ཚོགས་ཐམས་ཅད་ཚང་བ་དགོས་ཡ། གོ་རིམ་མ་འཆོལ་བ་དགོས་ཡ། དེ་དང་ཆབས་ཅིག་ཏུ་བར་ཆད་མེད་པ་ཅིག་ས་བོན་བྱ་རུང་ཅིག་གཏོང་བར་ངེས་པ་རེད་བྱས་ན་བར་ཆད་ཡོད་པ་རེད་པ། བྱས་ཙང་བར་ཆད་དང་བཅས་པ་ཡིན་ན། རྒྱུ་ཚོགས་ཚང་བ་ཡིན་ན་ཡང་མཐུན་པ་ཡིན་ན་ཡང་འབྲས་བུ་མ་སྐྱེ་བའི་སྐབས་ཡོད་རེད། དེ་འདྲ་ཡིན་ཙང་། རྒྱུ་ལས་འབྲས་བུ་སྐྱེ་བའི་ཆ་རྐྱེན་ར་བ་དེ་མཐུན་པའི་རྒྱུ་ཡིན་པ། ཕྱོགས་རིས་པ་མ་ཡིན་པ་ཚང་བའི་རྒྱུ་ཡིན་པ། རྒྱུ་དེ་ཚང་བའི་སྐབས་ལ་ཡང་གོ་རིམ་མ་འཆོལ་བར་ཚང་བ་ཡིན་པ། དེ་ལ་ཡང་བར་ཆད་དང་བྲལ་བ་ཡང་དེ་བྱས་བྱས་པ་ཡིན་ན་ད་འབྲས་བུ་སྐྱེ་ནུས་པ་ཆགས་པ་རེད། འདུག་ཟེར་ནས། རྒྱུ་ལས་འབྲས་བུ་སྐྱེ་བའི་རིམ་པ་དེ། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། རྒྱུ་ལས་འབྲས་བུ་སྐྱེ་བའི་རིམ་པ་དེ་ཤེས་པ་ཡིན་ན། ཨ་ནི་འདུས་བྱས་ཞེས་པའི་ཚིག་གི་དོན་དག་དེ་ཤེས་དགོས་པ་རེད། རྒྱུ་འདུས་པ་ལ་བརྟེན་ནས་འབྲས་བུ་གང་ཞིག་བསྐྲུན་པ། འདིའི་གནས་ཚུལ་དེ་ཞིབ་ཚགས་པོ་བྱས་ཤེས་པ་ཡིན་ན། ལམ་བསྒོམ་པའི་གནས་སྐབས་ལ་ཡང་ཕན་ཐོགས་ཞེ་དྲག་ཡོད་རེད། ལམ་བསྒོམ་པའི་གནས་སྐབས་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། དང་པོ་དེ་ལ་རྒྱུ་ལ་ཡང་གོ་རིམ་མ་འཆོལ་བ་དང་བར་ཆད་མེད་པ་དགོས་ཡོད་པ་ནང་བཞིན། ལམ་བསྒོམ་པའི་གནས་སྐབས་ལ་འགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་བར་གྱི་ལམ་གྱི་རིམ་པ་དེ་བྱས་ཏེ། གང་སྔོན་ལ་འགྲོ་དགོས་ཡ་དང་། གང་ཞོར་ལ་འགྲོ་དགོས་ཡ་དང་། རིམ་པ་མ་འཆོལ་བ་དགོས་པའི་གནད་དང་། རིམ་པ་ག་རེ་སྒྲིག་ཡ་ཡིག་སྒྲིག་དགོས་ཡོད་པ་དེ་བྱས་ཏེ་ཞིབ་ཚགས་པོ་བྱས་ནས་ཤེས་ཡ་ལ་ཡ། རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཤེས་པ་ཡིན་ན། དེ་ནི་ལམ་བསྒོམ་པ་དེ་ཡང་འབྲས་བུ་གང་ཡང་རུང་བ་ཅིག་ལ་དམིགས་ནས་སྒོམ་གྱི་ཡོད་རེད། དེ་ཡིན་ཙང་གོ་རིམ་མ་འཆོལ་བ་དགོས་པ་དེ་ཤེས་ཐུབ་ཡ་ཅིག་རེད། ད་ག་ནང་བཞིན་དེ་ལས་གལ་གནད་ཆེ་བ་གཞན་ཅིག་ག་རེ་ཡོད་རེད་ཟེར་ན། ངེས་འབྱུང་གི་བསམ་པ་དང་། ཕྱི་མ་དོན་གཉེར་གྱི་བློ་དང་བྱང་ཆུབ་སེམས་ལ་སོགས་པ་ག་འདྲ་ཅིག་ལ་བློ་སྦྱངས་པ་ཡིན་ན་ཡང་། སྔོན་དང་པོ་དེ་ང་ཚོས་རིག་པའི་ཡ་མཐའ་ཐོག་མ་མེད་པ་དང་། རིག་པའི་མ་མཐའ་ཡང་ཐོག་མ་མེད་པ། གང་ལྟར་སྐྱེ་བ་སྔ་ཕྱི་ཡོད་པ། སྐྱེ་བ་སྔ་ཕྱི་ཡོད་པ་ཙམ་དུ་མ་ཟད་པའི། སྐྱེ་བ་སྔ་མ་ནས་ཡོང་བའི་རིག་པ་དེ་ལ་ཐོག་མ་མེད་པ་དང་། དེ་ལ་ཐ་མ་མེད་པ་དང་སངས་རྒྱས་སའི་བར་དུ་འགྲོ་ཡ་ཡོད་པ། རིག་པ་དེའི་སྟེང་གི་དྲི་མ་དེ་བཅས་དེ་སེལ་ཡ་ཡོད་པ། དེ་ཚོ་ཡང་རྒྱུ་འབྲས་ཀྱི་རྣམ་གཞག་ལ་བརྟེན་ནས་ཤེས་དགོས་ཡ་ཅིག་རེད། ལྷག་པར་དུ་སྐྱེ་བ་སྔ་ཕྱི་ཤེས་ཡ་དེ། ད་གོང་དུ་ཞུས་པ་ནང་བཞིན་རེད། སྐྱེ་བ་སྔ་ཕྱི་སྒྲུབ་པའི་སྒྲུབ་བྱེད་གཙོ་བོ་རབ་དེ་ག་རེ་རེད་ཟེར་ན། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་ན་དེ་བཀོད་དགོས་པ་རེད་པ། རིག་པ་ཅིག་ཡིན་ཕྱིན་ཆད་ལ་རིག་པ་སྔ་མ་སྔོན་དུ་མ་སོང་བའི་སྐྱེ་རྒྱུ་མེད་པ་ཅིག་དེའི་ཉེར་ལེན་ལ་རིག་པ་རང་དང་རྒྱུ། རང་དང་མཐུན་པའི་རྒྱུ། རིག་པའི་ངོ་བོ་ཅིག་མེད་པ་ཡིན་ན་ཅི་ཡང་མེད་པར་མཐོང་བ་ཡིན་ཙང་སྐྱེ་བ་སྔ་ཕྱི་སྒྲུབ་པ་ལ་ཡང་འདིའི་ཐོག་ནས་ཕན་བདེ་ཡོད་རེད། ད་ག་ནང་བཞིན་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པའི་ནང་ལོགས་ལ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་གལ་ཆེན་པོ་རེད། ལས་ངེས་པ་དང་། ལས་མ་བྱས་པ་དང་མི་འཕྲད་པ་དང་། ལས་བྱས་པ་ཆུད་མི་ཟ་བ་ལ་སོགས་པ་བཅས་ཚང་མ་ནི་ཡང་རྒྱུ་དང་འབྲས་བུའི་གཤིས་ལུགས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་ལས་འབྲས་ཀྱི་རྣམ་གཞག་བཅས་དེ་ཟུར་དུ་བློ་སྦྱང་མ་དགོས་པར། རྒྱུ་འབྲས་ཀྱི་རང་བཞིན་གྱི་གཤིས་ལུགས་དེའི་ཐོག་ནས་ལས་དང་རྒྱུ་འབྲས་རྒྱུ་ག་འདྲས་བསགས་པ་ཡིན་ནའི་དེ་དང་མཐུན་པའི་འབྲས་བུ་ཅིག་ཡོང་གི་ཡིན་པ་དེ་རང་བཞིན་གྱིས་ལས་སླ་པོ་ཞིག་ཤེས་ཐུབ་དགོས་རེད། འོ་དེ་འདྲ་ཡིན་ཙང་རྒྱུ་འབྲས་ཀྱི་རྣམ་གཞག་ལ་ངེས་པ་རྙེད་པ་ཡིན་ན། ལམ་གྱི་གོ་རིམ་ལ་ངེས་པ་རྙེད་ཡ་དང་། སྐྱེ་བ་སྔ་ཕྱི་ལ་ངེས་པ་རྙེད་ཡ་དང་། ད་ག་ནང་བཞིན་ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་འཁྲུལ་པ་མེད་པར་ངེས་པ་རྙེད་ཡ་ལ་སོགས་པ་ཉམས་སུ་ལེན་པའི་རིམ་པའི་སྐབས་ལ་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཞིག་རེད། འདུག་ཟེར་ནས་མདོར་བསྡུ་ན། མ་ཚང་བ་མེད་པའི་རྒྱུ། གོ་རིམ་དང་མཐུན་པ་ཞིག་ཚོགས་ནས་བར་ཆད་དང་བྲལ་བའི་སྐབས་ལ་ཡ། དེ་དང་མཐུན་པའི་འབྲས་བུ་ཅིག་འབྱུང་གི་ཡིན་པ་དེ་མངོན་སུམ་དུ་མཐོང་ཐུབ་ཡ་ཅིག་རེད། ཚན་རིག་པས་བརྟག་དཔྱད་བྱས་པ་ཡིན་ན་ཡང་དེ་ལ་འགལ་ཟླ་གས་སྒྲུབ་ཐུབ་ཀྱི་མ་རེད་བསམ་འདུག་བྱས་ཙང་དེ་ཡིས་ད་ག་རེ། དེ་ད་གྲུབ་དོན་གཙོ་བོ་རབ་ག་རེ་རེད་ཟེར་ན། འདུས་ཤིང་ཚོགས་པ་དང་གོ་རིམ་མ་འཆོལ་བ་བར་ཆད་དང་བྲལ་བའི་རྒྱུ་ལ་བརྟེན་ནས་འབྲས་བུ་གཅིག་གསར་པ་ཡོང་གི་ཡོད་པ་དེ། གཞི་དངོས་པོའི་གནས་ལུགས་ཀྱི་ཐོག་ལ། རྒྱུ་ལ་འབྲས་བུ་འབྱུང་བའི་རིམ་པ་དེ་གསར་དུ་གྲུབ་པའམ་གསར་དུ་སྐྱེས་པ། གསར་དུ་སྐྱེས་པ་དེ་ཡང་ རྒྱུ་མེད་རྐྱེན་མེད་ལས་སྐྱེ་བ་མ་ཡིན་པ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་ཡིན་པ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་ཡིན་པའི་རྒྱུ་མཚན་གྱིས། འགྱུར་བ་མེད་པ་དང་། འཇིག་པ་མེད་པ། ཞིག་རྒྱུ་མེད་པ། སྐད་ཅིག་མ་མ་ཡིན་པ་ཅིག་མི་ཆགས་ཡ་དེ། འདུས་བྱས་ཀྱི་འདུས་བྱས་ཚུལ་རྒྱུ་ལས་འབྲས་བུ་འབྱིན་ཚུལ་གྱི་གནས་སྟངས་དེ་གཞི་ཚ་བོ་བྱས་ནས་འགོ་ཚུགས་པ་ཡིན་ན། དེ་རང་གི་ཕྱོགས་ཆོས་གྲུབ་དུས་ནས་བསྒྲུབ་བྱ་གྲུབ་པའི་བཟོ་འདྲ་ཅིག་ད་བཤད་ཀྱི་ཡོད་མ་རེད་དེ། གང་ལྟར་དེ་རང་གི་མི་རྟག་པ་ཡིན་པ་དེ་འདུས་བྱས་ཀྱི་གནས་སྟངས་དེ་ཞེ་པོ་ཅིག་ཤེས་པ་ཡིན་ན། དེ་མི་རྟག་པ་དེ་དཀའ་ལས་ཁག་པོ་བྱས་ནས་ཟུར་དུ་སྒྲུབ་མི་དགོས་ཡག་གི་བཟོ་འདྲ་ཅིག་ཡོད་རེད། འདུས་བྱས་པ་ཁོ་རང་གིས་མི་རྟག་པའི་རང་བཞིན་དུ་འདུ་བྱས་པ་མ་གཏོགས་རྟག་པའི་རང་བཞིན་ཅན་དུ་འདུ་བྱེད་རྒྱུ་མེད་པ་དེ། རྒྱུ་དང་འབྲས་བུའི་འགྱུར་འབྲིང་འགྱུར་བའི་རིམ་པ་དེ་ལ་བར་དུ་བལྟས་པ་ཡིན་ན་ད་ག་རང་གིས་དེ་གསལ་པོ་ཆགས་ཐུབ་ཡ་ཅིག་ཡོད་རེད། རྒྱུ་ཡི་ངོ་བོ་འགགས་པའམ་འགྱུར་བ་ལ་བརྟེན་ནས་འབྲས་བུ་ངོ་བོ་གསར་པ་ཅིག་བསྐྲུན་པ་དེ་ལ་ཡང་འདུས་བྱས་པ་ཟེར་ནས་ལབ་དགོས་པ་རེད། རྒྱུ་འདུས་པ་ལ་བརྟེན་ནས་འབྲས་བུ་གསར་དུ་བྱས་པ། ད་དེ་ཡིས་ག་རེ་མཚོན་དགོས་པ་རེད་བྱས་ན། རྒྱུ་དེ་འགྱུར་བ་མེད་པའམ་སྐད་ཅིག་མ་མ་ཡིན་པའམ་གཏན་དུ་བསྡད་མཁན་ཅིག་ཡིན་པ་ཡིན་ན། འབྲས་བུ་ཡོང་ཡག་གི་གོ་སྐབས་མེད་པ་རེད། བྱས་ཙང་རྒྱུ་དང་འབྲས་བུའི་བར་གྱི་འགྱུར་འགྲོས་དེ་ག་རེ་མཚོན་དགོས་པ་རེད་བྱས་ན། རྒྱུ་རང་བཞིན་གྱིས་མི་རྟག་པ་ཡིན་པ་དང་། དེ་ལ་ཡང་འགྱུར་བ་འགྲོ་ཡ་ཡོད་པ། དེ་འགྱུར་བ་ཕྱིན་པ་ལ་བརྟེན་ནས་ཡང་ན་རྒྱུ་འགགས་པ་ལ་བརྟེན་ནས་འབྲས་བུ་གསར་པ་བྱུང་བ་ཡིན་ཙང་། རྒྱུ་ལས་འབྲས་བུ་འབྱུང་བའི་ཚུལ་དེ་འདུས་བྱས་པའི་ཚུལ་དེ་ཡིས་དངོས་པོ་ག་འདྲ་ཞིག་བསྐྲུན་པ་ཡིན་ན་ཡང་མི་རྟག་པ་ཅིག་མ་གཏོགས་འགྱུར་བ་མེད་པའི་རྟག་པ་ཅིག་བསྐྲུན་རྒྱུ་མེད་པ་དང་། རྟག་པ་ཅིག་རྒྱུ་གང་ཡང་རུང་འབྲས་བུ་ལ་ཡང་ཆགས་མི་ཐུབ་པ་དེ་གསལ་པོ་བྱས་ནས། རང་བཞིན་གྱི་ཁོའི་བྱུང་རིམ་ཁོ་རང་གིས་དེ་གསལ་པོ་བྱས་མཚོན་དགོས་པ་རེད། ད་དེ་འདྲ་བའི་རྒྱུ་ལས་སྐྱེས་པའི་འདུས་བྱས་ཐམས་ཅད། རྒྱུ་འདུས་པ་ལས་སྐྱེས་པའི་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པས། ད་རྒྱུ་མཚན་འདི་ག་རེ་རེད་ཟེར་ན། འདུས་བྱས་ཡིན་པའི་རྒྱུ་མཚན་གྱིས་མི་རྟག་པ་སྒྲུབ་དགོས་རེད། ད་མི་རྟག་པ་ཞེས་ཡ་དེ་ལམ་སང་ལམ་སང་འགྱུར་འགྲོ་བ་མ་གཏོགས། ཐོག་མ་གང་ཡོད་པ་ནང་བཞིན་འགྱུར་བ་མེད་པ་བྱས་ནས་བསྡད་བསྡད་མཁན་ཅིག་ཡིན་ན་དེ་ལ་རྟག་པ་ཟེར་ལབ་དགོས་རེད། འགྱུར་བ་མེད་པ་བྱས་ནས་འགྱུར་བ་འགྲོ་བསྡད་མཁན་ཅིག་གཏན་འཇགས་མ་ཡིན་པ་བྱས་ནས་འགྱུར་བ་འགྲོ་བསྡད་མཁན་ཅིག་ཡིན་ན་དེ་ལ་མི་རྟག་པ་ཟེར་དེ་ལབ་དགོས་པ་རེད། བྱས་ཙང་མི་རྟག་པ་དེ་ག་འདྲས་ཅིག་ལབ་དགོས་པ་རེད་ཟེར་ན། ད་མཚན་ཉིད་པའི་མཚན་ཉིད་བཞག་དུས་སྐབས་ལ་སྐད་ཅིག་མ། ད་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་བ་ཡིན་ཙང་། སྐད་ཅིག་མ་དེ་ད་མི་རྟག་པའི་རང་བཞིན་འམ་མི་རྟག་པའི་མཚོན་བྱེད་རབ་ཅིག་རེད། ད་སྐད་ཅིག་མ་ཟེར་ཡ་གི་སྐད་ཅིག་དེ་ལ་ཡ་གཞུང་ནས་བཤད་ཚུལ་མི་འདྲ་བ་གཉིས་ཡང་ན་གསུམ་ཡོང་བསྡད་པ་ཅིག་རེད། སྐད་ཅིག་མ་ཆུང་ཤོས་དེ་ལ་ཡ་དུས་མཐའི་སྐད་ཅིག་མ་ཟེར་ཡ་དང་། ཐུང་མཐའི་སྐད་ཅིག་མ་ཟེར། ད་དེ་ལ་ཐ་སྙད་བྱེད་སྟངས་མི་འདྲ་བ་གཉིས་ཡོང་འདུག་དུས་མཐའི་སྐད་ཅིག་མ་ཟེར་ཡ་དེ་ལ་སྐད་ཅིག་ཐམས་ཅད་ཀྱི་ནང་ནས་ཐུང་ཤོས་དེ་ཡིན་པའི་ཁུལ་རེད། དེ་ནས་གྲུབ་དུས་ཀྱི་སྐད་ཅིག་མ། གྲུབ་དུས་ཀྱི་སྐད་ཅིག་མ་ཟེར་ཡ་དེ། རྒྱུན་ལ་སྦྱར་བ་ཡང་ཡོད་རེད། རྒྱུན་ལ་མི་སྦྱར་བ་ཡང་ཡོད་རེད། གྲུབ་དུས་ཀྱི་སྐད་ཅིག་མ་ཟེར་ཡ་དེ་གཅིག་བྱས། དེ་ནས་བྱ་རྫོགས་ཀྱི་སྐད་ཅིག་མ། སྐད་ཅིག་མ་བྱ་ཚུལ་འཇོག་ཚུལ་གཅིག་ལ་ཡ་བྱ་རྫོགས་ཀྱི་སྐད་ཅིག་མ། བྱ་བ་གང་ཡང་རུང་བ་ཅིག་རྫོགས་པར་བྱེད་པ་ལ་ཡ་བྱ་རྫོགས་ཀྱི་སྐད་ཅིག་མ། ད་དེའི་ནང་ནས་དང་པོ། དུས་མཐའི་སྐད་ཅིག་མ་དེ། དུས་མཐའི་སྐད་ཅིག་མ་དེ་བཞག་སྟངས་དེ་ལ་ཡ། ཕལ་ཆེར་སྔོན་མ་དེ་ཚོས་སེ་གོལ་གཏོགས་པའི་ཡུན་ཚད་གཅིག་ལ་ཡ་ཆ་65ནས་ཕྱེ་བའི། སེ་གོལ་གཏོགས་པའི་ཡུན་ཚད་ད་འདི་རེད། སེ་གོལ་གཏོགས་པའི་ཡུན་ཚད་གཅིག་ལ་ཡ་ཆ་65ནས་ཕྱེ་བའི་ཆ་གཅིག་ལ་ཡ་དུས་ཀྱི་ཐོག་མའི་མཐར་ཐུག་པའམ་དུས་མཐའི་སྐད་ཅིག་མ་ཞིག་ཡོད་པའི་བཟོ་འདྲ་ཞིག་འདུག་ཡིན་ནའི་ཐེག་ཆེན་གྱི་གཞུང་དེ་ཚོའི་ནང་ལ་སེ་གོལ་གཏོགས་པའི་ཡུན་གཅིག་ལ་ཡ་365། ཆ་ཤས་365ཕྱེ་བའི་ཆ་ཤས་གཅིག་ལ་ཡ་དུས་ཀྱི་ཐོག་མའི་མཐར་ཐུག་པ། ད་གང་ལྟར་དུས་ཀྱི་ཐོག་མའི་མཐར་ཐུག་པ་ཡིན་པ་ཡིན་ན་ཡང་། སྐད་ཅིག་མ་དེ་ལ་ཡ་ཆ་ཅན་མ་གཏོགས་ཆ་མེད་ཀྱི་སྐད་ཅིག་མ། ཕལ་ཆེར་སུས་ཀྱང་མི་འདོད་པ་རེད། སྔོན་མའི་ནང་ལོགས་ལ་ཆ་མེད་ཀྱི་རྡུལ་དང་ཆ་མེད་སྐད་ཅིག་མ་འདོད་མཁན་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ད་དེ་དབྱེ་བ་ཕྱེ་སྟངས་དེ་ད་རང་རང་སོ་སོའི་རྟོག་ངོ་ལ་ཡ་དབྱེ་བ་ཕྱེ་སྟངས་ཙམ་བཤད་པ་རེད་མ་གཏོགས། གང་ལྟར་དེ་ལ་ཡ་གཏན་འཁེལ་བ་ཅིག་གིས་འདི་ག་ཚོད་རེད་ཟེར་དེ་ལབ་ཡ་ཁག་པོ་ཡིན་གྱི་རེད། བྱས་ཙང་དུས་མཐའི་སྐད་ཅིག་མ་ཟེར་ཡ་གཅིག་བྱས། གྲུབ་དུས་ཀྱི་སྐད་ཅིག་མ་ཟེར་ཡ་དེ་གཅིག་བྱས། བྱ་རྫོགས་ཀྱི་སྐད་ཅིག་མ་ཟེར་ཡ་གཅིག་ད་སྐད་ཅིག་མ་དེ་ལ་ཡ་རྣམ་གྲངས་མི་འདྲ་བ་གསུམ་རབ་ཅིག་ད་དེ་རིང་སང་ཉིན་འགྲེལ་བཤད་དུས་ཕྱིས་ཀྱི་མཁས་པ་མང་ཆེ་བ་ཅིག་གིས་བྱ་རྫོགས་ཀྱི་སྐད་ཅིག་མ་དེ་ཞེ་དྲག་ཅིག་བེད་སྤྱོད་མ་བྱས་པ་བྱས། དུས་མཐའི་སྐད་ཅིག་མ་དང་། གྲུབ་དུས་ཀྱི་སྐད་ཅིག་མ་གཉིས། གྲུབ་དུས་ཀྱི་སྐད་ཅིག་མ་དེ་ཡིས་བྱ་རྫོགས་ཀྱི་སྐད་ཅིག་མའི་གོ་ཆོད་པ་ཅིག་འདུག་སེ་འགྲོ་གི་ཡོད་རེད། ཡིན་ནའི་ང་ལ་ཡ་དེ་བདེ་པོ་ཟེར་རང་མི་འདུག་ངས་ད་ང་རའི་འདུག་སེ་བསམ་ཚུལ་ནང་ལ་ཡ། རྒྱུན་ལ་སྦྱར་ཡ་དེ་བྱ་རྫོགས་ཀྱི་སྐད་ཅིག་མ་དེ་བྱས། ཐམས་ཅད་ལ་སྦྱར་ཡ་དེ་གྲུབ་དུས་ཀྱི་སྐད་ཅིག་མ་དེ་བྱས། དུས་མཐའི་སྐད་ཅིག་མ་ཟེར་ཡ་དེ། སྐབས་རེ་སྐབས་རེ་མ་གཏོགས་རྒྱུན་དུ་མི་རྟག་པ་སྒྲུབ་པའི་སྐབས་ལ་ཡ། སྤྱིར་བཏང་དུས་མཐའི་སྐད་ཅིག་མ་རེ་རེ་བཞིན་དུ་འཇིག་འགྲོ་ཡ་དེ་ཡོད་རེད་དེ། ཡིན་ནའི་མི་རྟག་པའི་ཚུན་ཆད་ལ་ཡ་དུས་མཐའི་སྐད་ཅིག་མ་བཞག་པ་ཡིན་ན། སྐྱེ་བོ་ཕལ་པའི་བློས་ཚོད་དཔག་དཀའ་བ་ཅིག་རེད་པ། དེ་དགོས་གལ་མི་འདུག་བསམ་དྲན་གྱི་འདུག་ཡིན་ན་ཡང་དུས་མཐའི་སྐད་ཅིག་མ་གཅིག་གི་རིང་ལ་ཡང་རྟག་པ་གནས་ཀྱི་མ་རེད་ཟེར་ཡ་དེ་གཅིག་པ་འགྲོ་གི་རེད། བྱས་ཙང་ང་ཚོས་མི་རྟག་པའི་རང་བཞིན་བཤད་པའི་སྐབས་ལ་བྱ་རྫོགས་ཀྱི་སྐད་ཅིག་མ་དང་གྲུབ་དུས་ཀྱི་སྐད་ཅིག་མ་གཉིས་པོ་དེ་གཞི་ལ་བཟུང་ནས། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་མི་སྡུད་པ་དེ་ད་མི་རྟག་པའི་མཚན་ཉིད་ཟེར་ན་ཡང་འགྲིག་གི་འདུག་མི་རྟག་པའི་རང་བཞིན་རབ་ཅིག་འདུག་བཞག་ན་འགྲིག་གི་ཡོད་རེད་བསམ་འདུག་ད་དེ་འདྲ་བའི་འདུས་ཤིང་བྱས་པའི་དངོས་པོ་ཐམས་ཅད་སྐད་ཅིག་རེ་རེ་བཞིན་དུ་འགྱུར་འགྲོ་བ་ཡིན་ཙང་། སྐད་ཅིག་རེ་རེ་བཞིན་དུ་སྔ་མ་དེ་འགགས་ནས་ཕྱི་མ་གསར་དུ་སྐྱེ་བ་ཡིན་ཙང་། ད་དེ་འདྲ་བ་དེ་ལ་ཡ་མི་རྟག་པ་ཟེར་ནས་ལབ་དགོས་རེད། རྟག་པ་ལ་དགག་བྱ་སྦྱར་ནས། རྟག་པ་མ་ཡིན་པ་ཟེར་མ་ལབ་པ་བྱས་མི་རྟག་པ་ཟེར་ནས། རྟག་པ་མེད་པ། རྟག་པ་མེད་དེ་དགག་སྒྲ་ཐད་ཀར་སྦྱར་བ་དེ་སྟབས་བདེ་བ་ཡོད་རེད། འོ་འདུག་བྱས་ནས་དེ་འདྲ་བ་དེ་ལ་ད་མི་རྟག་པ་ཟེར་དགོས་རེད། ད་དེ་འདྲ་བའི་མི་རྟག་པ་དེ་ལ་ཡ་དབྱེ་བ་ཕྱེ་ཚུལ་མི་འདྲ་བ་སྣ་ཚོགས་ཡོད་རེད་དེ། ད་གཙོ་ཆེ་བ་རབ་ཅིག་རགས་པའི་མི་རྟག་པ། ཕྲ་བའི་མི་རྟག་པ། ཤིན་ཏུ་ཕྲ་བའི་མི་རྟག་པ་ཟེར་ནས། ད་མི་རྟག་པ་དེ་ལ་ཡ་བློའི་འཇལ་ཚུལ་གྱི་ཆ་ནས་ཡིན་ནའི་རེད། ངོ་བོའི་འཇོག་ཚུལ་གྱི་ཆ་ནས་ཡིན་ནའི་རེད། ཕྲ་རགས་རིམ་པ་གསུམ། རགས་པའི་མི་རྟག་པ་དང་། ཕྲ་བའི་མི་རྟག་པ་དང་། ཤིན་ཏུ་ཕྲ་བའི་མི་རྟག་པ། ད་རགས་པའི་མི་རྟག་པ་དེ་མང་ཆེ་བ་ཅིག་དངོས་འགྱུར་རེད། རྟགས་ཀྱིས་སྒྲུབ་དགོས་ཡ་གལ་ཡོད་མ་རེད། དེ་ནས་ཕྲ་བའི་མི་རྟག་པ་དང་ཤིན་ཏུ་ཕྲ་བའི་མི་རྟག་པ་ཟེར་དེ་སོ་སོ་སྐྱེ་བོ་ལ་ལྐོག་གྱུར་རེད། དངོས་ཐོག་གི་རིགས་པའི་སྟོབས་ཀྱིས་གྲུབ་ནི་མ་གཏོགས་མངོན་སུམ་དུ་མཐོང་མི་ཐུབ་པ་ཅིག་རེད། འོ་དེ་འདྲ་ཡིན་ཙང་ད་དང་པོ་རགས་པའི་མི་རྟག་པ་དཔེ་མཚོན་ལ་ཞུས་པ་ཡིན་ན། སྐྱེས་བུ་ལྷས་བྱིན་སྐྱེ་བ་ཡིན་ཙང་ཤི་གི་རེད། ད་གང་སྐྱེ་བ་ཅིག་དེ་འཆི་བར་འགྱུར། མི་ཚེ་གཅིག་འདས་པའི་རྗེས་ལ་ཡང་ལོ་50 60 70་ག་ཚོད་བསྡད་ཀྱི་ཡིན་ནའི་དེ་རྗེས་ལ་ཤི་གི་རེད་བསམ་པ་དེ་རགས་པའི་མི་རྟག་པ་རེད། བུམ་པ་ར་བ་ཅིག་ཡིན་ནའི་ལོ་འདི་ག་ཚོད་འདང་གི་རེད། དེ་ནས་མེད་པ་ཆགས་འགྲོ་གི་རེད་བསམ་པ་དེ་རགས་པའི་མི་རྟག་པ་དེ་རེད། ད་ཕྲ་བའི་མི་རྟག་པ་ཟེར་ཡ་དེ། ལོ་70་བསྡད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་ཡང་། ལོ་70་རིང་ལ་སྐད་ཅིག་རེ་རེ་བཞིན་དུ་འགྱུར་བ་ཕྱིན་ནས། ཨ་ནི་ལོ་70་རྫོགས་དགོས་རེད་མ་གཏོགས། སྐད་ཅིག་རེ་རེ་བཞིན་དུ་འགྱུར་བ་མ་ཕྱིན་པ་ལོ་70་རྫོགས་ཡ་ཡོད་མ་རེད་པ། འོ་དེ་འདྲ་བའི་སྐད་ཅིག་རེ་རེ་བཞིན་དུ་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་མི་སྡུད་པ་འཇིག་འགྲོ་བའི་རྣམ་ཚུལ་དེ་མི་རྟག་པ་ཕྲ་མོ་དེ་རེད། ད་ཤིན་ཏུ་ཕྲ་བའི་མི་རྟག་པ་དེ། སྐྱེ་བ་དང་འཇིག་པ། གྲུབ་པ་དང་ཞིག་པ། སྔ་ཕྱི་མེད་པ། ཕལ་ཆེར་དུས་མཉམ་དུ་ཡོང་ཡ་ཡོད་པ་ཞིག་ད་དེ་མི་མང་པོ་ཅིག་གི་བསམ་བློ་ནང་ལ་ སྟབས་བདེ་པོ་ཙང་ཡོད་མ་རེད། སྐྱེ་འཆི་དུས་གཅིག་ཏུ་བྱེད་པ་ཟེར། དེ་འདྲ་ཡིན་ཙང་དེ་ལྟ་བུ་དེ་ལ་ཤིན་ཏུ་ཕྲ་བའི་མི་རྟག་པ་ཟེར། ད་དེ་སྒོམ་སྟོབས་དང་། རྟགས་ཀྱིས་བཏབ་ནས་རྟགས་ཀྱི་སྒོ་ནས་སྒྲུབ་པའམ་སྒོམ་སྟོབས་ཀྱིས་ཉམས་སུ་མྱོང་བ་མ་གཏོགས་པའི། དེ་སོ་སྐྱེ་བོའི་ལམ་མཐོང་ཁག་པོ་ཡིན་ཙང་ཤིན་ཏུ་ཕྲ་བའི་མི་རྟག་པ་ཟེར། ད་མི་རྟག་པ་ལ་ཕྲ་རགས་གསུམ་ཕྱེ་བའི་དབང་དུ་བྱས་པ་ཡིན་ན། རགས་པ་ཙམ་བྱས་ན་ད་ག་ཞིག་ཤོད་ན་འགྲིག་གི་མེད་འགྲོ་བསམ་འདུག་ནང་པའི་ཐུན་མོང་མ་ཡིན་པའི་མི་རྟག་པ་ལ་ཡང་ལྟ་ཚུལ་དེ་ལ་མི་འདྲ་བ་ཅིག་ཡོད་པ་ཡིན་ཙང་། ཕྱི་རོལ་པ་ཚོས་རང་བཞིན་རྟག་ལ་གནས་སྐབས་མི་རྟག་པ་ཟེར་ཡག་ཟེར། བཏང་སྙོམས་ཀྱི་ངོ་མང་པོ་བཞག་དགོས་ཡ་བྱུང་ཡ་དེ་འདུག་སེ་ཡིན་པ་རེད། ད་དེ་ཆེ་བ་ཟེར་གི་མི་འདུག་གང་ལྟར། སྤྱིར་བཏང་འདུས་བྱས་ཀྱི་གནས་ཚུལ་བཤད་པའི་སྐབས་ལ། དུས་ལ་སྦྱར་བའི་སྐབས་ལ་ཡང་། འདས་པ་དང་། ད་ལྟ་བ་དང་། མ་འོངས་པ་ཟེར་ནས་གསུམ་ཕྱེ་གི་ཡོད་རེད་བ། ད་དེ་གསུམ་ཕྱེ་ཡ་མེད་ཟེར་ནས་རྣམ་པས་ལབ་གི་མ་རེད། དུས་ཀྱི་རྣམ་གཞག་བཤད་པའི་སྐབས་ལ་ཡང་འདས་པ་དང་ད་ལྟ་བ་དང་མ་འོངས་པ་ཟེར་ནས་དུས་གསུམ་བཞག་གི་རེད། ད་ག་ནང་བཞིན། འདུས་བྱས་ཀྱི་དངོས་པོའི་གནས་བབ་ལ་བལྟས་པའི་སྐབས་ལ། སྐྱེས་པ་དང་གནས་པ་དང་འགགས་པ་ཟེར་ནས་སྐྱེ་འགག་གནས་གསུམ་གྱི་གནས་སྐབས་དེ་སོ་སོ་ཡོད་པ་ཅིག་ཁས་བླང་དགོས་ཀྱི་རེད། སྐྱེ་བའི་གནས་སྐབས་ཡོད་ལ། སྐྱེ་བ་དང་འགག་པ་དུས་མཉམ་ཡིན་པ་ཡིན་ན། གནས་པའི་གནས་སྐབས་ཅིག་མེད་པ་ཆགས་འགྲོ་བའི་གི་དོགས་པ་ཡོང་གི་རེད་པ། ད་དེ་ཆགས་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། དུས་གསུམ་གྱི་རྣམ་གཞག་ལ་ཡ། འདས་པ་དང་མ་འོངས་པ་མ་གཏོགས་པའི་དུས་ད་ལྟ་བ་ཟེར་ཡ་ཅིག་བཞག་མི་ཐུབ་ཡ་གི་ཉེན་ཁ་ཡོད་པ་ཅིག་ཡོང་གི་རེད་པ། བྱས་ཙང་དེ་ཡིན་ཙང་། འདི་ད་ནང་པའི་ཐུན་མོང་མ་ཡིན་པའི་མི་རྟག་པ་འཇོག་ཚུལ་གྱི་གནད་གསང་ཕྲ་མོ་ཅིག་འདིའི་ཐོག་ནས་དགོངས་པ་བཞེས་དགོས་པ་ཅིག་རེད། སྐྱེ་འགག་གནས་གསུམ་གྱི་དུས་རྣམ་པ་ཐམས་ཅད་དུ་ཐ་དད་དུ་བཟུང་བ་ཡིན་ན། རྟག་འཛིན་ཕྲ་མོ་འགོག་ཐུབ་ཡོད་མ་རེད། རྟག་འཛིན་ཕྲ་མོ་འགོག་པ་ལ་ཡ། སྐྱེ་འགག་གནས་གསུམ་གྱི་དུས་ཐ་དད་ཡོད་ཀྱང་། དེ་ཡི་འགྱུར་རིམ་དེ་ཐ་དད་བྱ་རྒྱུ་མེད་པ་ཅིག་གི་གནས་སྟངས་དེ་ཤེས་དགོས་པ་རེད། དེའི་གནས་ཚུལ་དེ་ག་འདྲ་ཡོང་དགོས་པ་རེད་ཟེར་ན། ནང་པའི་ཐུན་མོང་མ་ཡིན་པའི་མི་རྟག་པ་བཤད་པའི་སྐབས་ལ་ཡ། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་མི་སྡུད་པ། སྐད་ཅིག་གཉིས་པར་མི་སྡུད་པ་ཟེར་དུས་སྐབས་ལ་སྐད་ཅིག་གཉིས་པ་ལ་ཡ། སྐྱེས་པའི་སྐད་ཅིག་གཉིས་པ་ལ་ཡ་འཇིག་ཟིན་པ་ཅིག་དགོས་པ་རེད་པ། ད་དེ་ཡིན་དུས་འཇིག་པའི་རྒྱུ་དེ་སྐྱེ་བའི་རྒྱུ་དེ་ཐ་དད་དུ་བཞག་པ་ཡིན་ན། དེའི་གོ་རིམ་དེ་ཡོང་ཐུབ་ཡ་ཅིག་རེད། སྐྱེ་བའི་རྒྱུ་དང་འཇིག་པའི་རྒྱུ་ཐ་དད་དུ་མེད་པ་བྱས་ནས། སྐྱེ་བའི་རྒྱུ་ཁོ་རང་གིས་འཇིག་པའི་རྒྱུ་བྱེད་ཀྱི་ཡོད་པ་ཡིན་ན། ད་དེ་དངོས་གནས་ཀྱི་ད་མི་རྟག་པའི་གནས་ལུགས་མཐར་ཐུག་པ་རབ་དེ་དེ་ཆགས་ཀྱི་ཡོད་རེད། བྱས་ཙང་གཞུང་མང་པོའི་ནང་ལ་འཇིག་པའི་རྒྱུ་མེད་གསུངས་པའི་སྐབས་ཡོད་རེད། འཇིག་པའི་རྒྱུ་མེད་གསུངས་པའི་རྒྱ་གཞུང་ནང་ལ་ཡོད་རེད། བོད་ཀྱི་མཁས་པ་ཚོས་གསུངས་པ་ནང་ལ་འཇིག་པའི་རྒྱུ་མེད། འཇིག་པའི་རྒྱུ་མེད་ཟེར་དུས་སྐབས་ལ་ཨ་ནི་འཇིག་པ་དེ་རྒྱུ་མེད་ཡིན་ན་འདུས་བྱས་མ་ཡིན་པ་ཆགས་འགྲོ་གི་རེད་བ། འཇིག་པ་རྟག་པ་ཡིན་ཟེར་ལབ་དགོས་ཅིག་རེད། འཇིག་པ་རྒྱུ་མེད་གསུངས་པའི་དགོངས་པ་དེ་ག་རེ་རེད་ཅེ་ན། སྐྱེ་བའི་རྒྱུ་ལས་ཐ་དད་དུ། སྐྱེ་བའི་རྒྱུ་ལས་དོན་གཞན་པའི་འཇིག་པའི་རྒྱུ་མེད་པ་ཡིན་ཙང་འཇིག་པའི་རྒྱུ་མེད་ཟེར་ནས། ཕལ་ཆེར་ལྷ་དབང་བློ་ཡིན་པ་ཡོད། རྒྱ་འགྲེལ་གཅིག་གི་ནང་ལ་ཡ། མདའ་ནམ་མཁའ་ལ་འཕེན་ནས་ཡར་འགྲོ་ཡག་གི་རྩོལ་བ་དེ་ལས་གཞན་དུ་དེ་མར་ལྷུང་ཡག་གི་རྩོལ་བ་བྱེད་དགོས་ཀྱི་མ་རེད་ཟེར་ནས་གསུངས་པ་ཅིག་ཡོད་རེད། ད་དེ་ལུང་དྲངས་ནས་མི་ཚོས་ལབ་དགོས་རེད། འཇིག་པའི་རྒྱུ་མེད་གསུང་མཁན་དེ་ཚོས། བྱས་ཙང་མར་ལྷུང་ཡག་ལ་ཡ་རྒྱུ་གཞན་དག་དགོས་མ་རེད། མར་ལྷུང་ཡག་དེ་ཡར་འགྲོ་ཡག་གི་རྒྱུ་ལས་ཐ་དད་པའི་རྒྱུ་གཞན་པ་ཅིག་མི་དགོས་པ་ཡིན་ཙང་། དེ་གསུངས་པ་མ་གཏོགས་ དེ་ལ་རྒྱུ་མེད་པ་བྱས་ནས་གསུང་གི་ཡོད་མ་རེད། བྱས་ཙང་འཇིག་པའི་རྒྱུ་དང་། སྐྱེ་བའི་རྒྱུ། གནས་པའི་རྒྱུ། གསུམ་ཆ་ལ་རྒྱུ་གཅིག་གིས་བྱས་པ་ལ་བརྟེན་ནས་སྐྱེ་གནས་འཇིག་གསུམ་ཆ་ལ་དེ་ཡོང་གི་ཡོད་པ་དེ་ད་ནང་པའི་ཐུན་མོང་མ་ཡིན་པའི་ལྟ་ཚུལ་དེ་རེད། གང་ཡིན་ཟེར་ན། སྐྱེ་བར་བྱེད་པའི་རྒྱུ་ཁོ་རང་གི་ནང་ལོགས་ལ་ཡང་། རང་བཞིན་དུ་མི་གནས་པའི་འགྱུར་བའམ་འཇིག་པའི་རྒྱུ་དེ་ཚང་བསྡད་ཡོད་པ་དེ། བུམ་པ་འགྲུབ་བྱེད་ཀྱི་འཇིམ་པ་ཁོ་རང་གི་ནང་ལ། མྱུ་གུ་འགྲུབ་བྱེད་ཀྱི་ས་བོན་ཁོ་རང་གི་ནང་ལ། བུམ་པ་ཞིག་པ་དང་མྱུ་གུ་འགག་པའི་རྒྱུའི་ནུས་པ་དེ་ཡོད་རེད་མ་གཏོགས། དེ་མེད་པ་ཡིན་ན། འཕྲལ་གྱི་རྐྱེན་ཐ་དད་ཡོང་སྲིད་རེད་དེ། གང་ལྟར་རང་བཞིན་གྱི་རྒྱུ་དེ་དེ་ནང་ལ་སྐྱེ་བའི་རྒྱུ་ནང་ལ་ངེས་པར་དུ་ཡོད་དགོས་ཡག་གི་ལྟ་ཚུལ་ཅིག་རེད། ད་འདི་ལ་རྩོད་པ་ཆེ་ཤོས་དེ། གནས་པའི་དུས་ཡོད་དམ་མེད་ཟེར་ཡག་གི་རྩོད་པ་དེ་རེད། གནས་པའི་དུས་མེད་པ་ཡིན་ན། སྐྱེ་བ་དང་གནས་པ་དང་འགག་པ་ཟེར་འདི་དུས་གསུམ་པོ་དེ་ཐ་དད་དུ་མ་བཞག་པ་བྱས། གནས་པའི་དུས་མེད་པ་ཡིན་ན། དེ་ནས་དུས་གསུམ་གྱི་རྣམ་གཞག་ཡང་འཁྱོལ་འགྲོ་གི་རེད། ད་ལྟ་བ་ཟེར་ཡ་གཅིག་ད་ལྟ་བ་དེ་གནས་པའི་དུའམ། དངོས་པོ་དེའི་རང་གི་དུས་ཟེར་ལབ་མཁན་ཡོད་རེད། དེ་ཡིན་ཙང་། གནས་པའི་དུས་དང་། སྐྱེ་བའི་དུས་དང་འཇིག་པའི་དུས་གཉིས་ཀྱི་བར་ལ་ཡ། གནས་པའི་དུས་ཐ་དད་པ་ཅིག་མེད་པ་ཡིན་ན། ཨ་ནི། སྐྱེ་འགག་གནས་གསུམ་གྱི་རྣམ་གཞག་དང་། དུས་གསུམ་གྱི་རྣམ་གཞག་འཇིག་འགྲོ་གི་རེད། གནས་པ་དང་འཇིག་པ་གཉིས་པོ་དེ་དུས་གཅིག་ཏུ་མཉམ་དུ་ཡོང་གི་མ་རེད་པ། བྱས་ནས་ད་ཕ་རོལ་པོའི་རྩོད་པ་རབ་དེ་རེད། དེ་ལ་ཡང་སྐྱེ་བ་དང་སྐྱེ་བའི་གནས་སྐབས། སྐྱེ་བའི་གནས་སྐབས་ཀྱི་སྐད་ཅིག་དེ་མ་ཐག་པའི་མཇུག་ཏུ། འཇིག་པའི་གནས་སྐབས་དང་། གནས་པའི་གནས་སྐབས་གཉིས་ཆར་དུས་གཅིག་ཏུ་འགོ་ཚུགས་པ་ཡིན་ཟེར་ནས་དེ་ལབ་དགོས་པ་རེད། དེ་དུས་གཅིག་ཏུ་འགོ་ཚུགས་ན། ཨ་ནི་གནས་པ་དང་འཇིག་ཟིན་པ་ད་འགལ་གྱི་རེད་པ་ལབ་པ་ཡིན་ན། གནས་པ་དང་འཇིག་ཟིན་པ་འགལ་བ་ཡིན་ན་ཡང་། གནས་པ་དང་འཇིག་བཞིན་པ་འགལ་གྱི་མ་རེད། འཇིག་བཞིན་པའི་གནས་སྐབས་དེ་གནས་པའི་གོ་སྐབས་ལ་སྦྱར་ན་འགྲིག་གི་རེད་ཟེར། ད་ནང་པའི་ཟིན་མཚམས་རབ་དེ་རེད། དེ་འདྲ་ཡིན་ཙང་ང་རང་ཚོས་དུས་བཞག་པའི་སྐབས་ལ་ཡ། སྐྱེ་བ་ལ་མངོན་དུ་ཕྱོགས་པའི་དུས། སྐྱེ་བའི་དུས། འཇིག་པ་ལ་མངོན་དུ་ཕྱོགས་པའི་དུས། འཇིག་པའི་དུས། བྱས་ནས་འདུག་བཞག་དུས་སྐབས་ལ་ཡ། སྐྱེ་བ་ལ་མངོན་དུ་ཕྱོགས་པའི་དུས་ནས། རྒྱུ་ཡི་རང་བཞིན་འགགས་ཟིན་པ་བྱས། སྐྱེ་བའི་དུས་སུ་འབྲས་བུ་རང་བཞིན་གྲུབ་བཞིན་པ་བྱས། འཇིག་པ་ལ་མངོན་དུ་ཕྱོགས་པའི་དུས་སུ་འབྲས་བུའི་རང་བཞིན་དེ་འགག་པའི་ཕྱོགས་ལ་མངོན་དུ་ཕྱོགས་པ་བྱས། དེ་ནས་འགག་པའི་གནས་སྐབས་དེ་དེའི་གཞུག་ལ་ཡོང་ཡ་བྱེད་དུས་སྐབས་ལ། ད་གནས་པའི་དུས་དེ་འགག་པ་ལ་མངོན་དུ་ཕྱོགས་པའི་དུས་དེ་མ་གཏོགས་མེད་པ་རེད། དེ་ཡིན་ཙང་འགག་པ་ལ་མངོན་དུ་ཕྱོགས་པའི་དུས་དེ་གནས་པའི་དུས་དང་འགལ་བ་མེད་ཟེར་ལབ་དགོས་པ་རེད། འགག་པ་ལ་མངོན་དུ་ཕྱོགས་པ་མ་གཏོགས་འགག་ཟིན་པ་མིན་པ་ཡིན་ཙང་། འགག་ཟིན་པ་དང་གནས་པ་དུས་གཅིག་ཏུ་ཡོང་ཡ་མི་འགྲིག་པ་ཡིན་ན་ཡང་། འགག་པ་ལ་མངོན་དུ་ཕྱོགས་པ་དང་། གནས་པའི་དུས་མཉམ་དུ། ད་དེ་ཕལ་ཆེར་ནང་པ་རྐྱང་པའི་དེ་ཡང་ཐེག་ཆེན་པའི་བསམ་ཚུལ་འདྲ་ཅིག་རེད། ཤིན་མི་རྟག་པ་ཕྲ་མོའི་གནས་སྐབས་ཞེས་པའི་སྐབས་ལ་ད་དབུ་མ་འཇུག་པའི་ནང་ལ་དེ་དཔྱད་པ་ཡོང་གི་འདུག་དང་། འགག་བཞིན་པ་ནི་ཡོད་ཀྱང་འཇིག་ལ་ཕྱོགས་པར་འདོད་གྱུར་པ་ལ་སོགས་པ། ད་དེ་ང་དེ་འདིར་གང་ག་ངས་དྲན་གྱི་མི་འདུག་སྟེ། གང་ལྟར་དེའི་བརྟག་དཔྱད་དེ་འཇུག་པའི་ནང་ལ་གསལ་པོ་བྱས་ཡོད་རེད། འདུག་སེ་བྱས་ནས་ད་ནང་པས་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་མི་སྡོད་པ། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་མི་སྡོད་པ་ཟེར་ལབ་དུས་སྐབས་ལ། རང་གྲུབ་པའི་དུས་ཀྱི་གྲུབ་པའི་དུས་དེ་ནང་ལོགས་ལ་ཡ། གྲུབ་པ་ལ་མངོན་དུ་ཕྱོགས་པའམ། གྲུབ་བཞིན་པའི་གནས་སྐབས་གཉིས་ཆར་ལོ་རང་གྲུབ་པའི་དུས་ལ་སྐབས་རེ་བཞག་ན་འགྲིག་ཡོད་པའི་བཟོ་འདྲ་ཅིག་རེད། བྱས་ཙང་དེའི་སྐད་ཅིག་གཉིས་པར་སླེབས་པའི་སྐབས་ལ་ཡ། དེ་ནས་འགྱུར་ཟིན་པའམ་འགག་ཟིན་པ་ཅིག་ དགོས་ཡོད་རེད། ད་རྩ་བའི་མི་རྟག་པའི་ཕྲ་བའི་དོན་ལ་ལྟ་སྟངས་ར་བ་བྱས་པ་ཡིན་ན། དེ་ཡིན་དུས་སྐབས་ལ་ད་དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ལ་ཡ། གྲུབ་དུས་སུ་ཇི་ལྟར་གནས་པ་དེ་ནང་བཞིན་གྱིས་གནས་པ་རེད་པས་ཟེར་ན། མི་གནས་པ་རེད། འགྱུར་ཟིན་པ་རེད། རང་གྲུབ་དུས་ཀྱི་སྐད་ཅིག་ལ་ཡ་ག་འདྲས་སེ་གནས་ཡོད་རེད་ཟེར་ན། སྐད་ཅིག་གཉིས་པར་འགག་པ་ལ་མངོན་དུ་ཕྱོགས་པའི་ཚུལ་གྱིས་གནས་ཡོད་པ་ཡིན་ཙང་འགག་པ་ལ་མངོན་དུ་ཕྱོགས་པའམ་འགག་བཞིན་པ། འགག་བཞིན་པ་དང་གནས་བཞིན་པ་གཉིས་པོ་དེ་མཉམ་དུ་ལ་བཞག་ན་དེ་འགལ་བ་མེད་པར་གསུངས་པ་རེད། ད་དེ་ཅིག་བྱས་ན་གསལ་པོ་རང་ཆགས་ཡ་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ཁྱད་པར་མི་འདུག་ད་གང་ལྟར་དོན་དག་རྡོག་རྡོག་ར་བ་དེ་ག་རེ་རེད་ཟེར་ན། མི་རྟག་པའི་རང་བཞིན་ལ་འགྱུར་བ་མེད་པའི་གནས་སྐབས་ཅིག་ཡོད་རེད་པས་ཟེར་ན་དེ་མེད་ལབ་དགོས་རེད། གནས་པའི་གནས་སྐབས་ལ་ཡང་འགྱུར་བ་འགྲོ་བཞིན་པ་དང་འཆི་བའི་གནས་སྐབས་ལ་ཡང་འགྱུར་བ་འགྲོ་བཞིན་པ། འགག་པའི་གནས་སྐབས་ལ་ཡང་འགྱུར་བ་འགྲོ་བཞིན་པ་མ་གཏོགས་པའི་འགྱུར་བ་མེད་པ་བྱས་ནས། ད་ལྟ་བའི་དུས་གནས་པའི་དུས་བྱས་ནས་འགྱུར་བ་མེད་པའི་དུས་ཅིག་བཞག་ཡ་ཡོད་རེད་པས་ཟེར་ན་དེ་བཞག་ཡ་མེད་པ་རེད། ད་དཔེར་ན་ལོ་ལྟ་བུ་ཟླ་བ་ལྟ་བུ་བདུན་ཕྲག་ལྟ་བུ་རྒྱུན་ཡོད་པའི་དུས་ཚོད་ཅིག་ཡོད་རེད་པ། དེ་བྱས་དེ་ད་གཞུང་ཁ་ཤས་ཀྱི་ནང་ལོགས་ལ། གྲུབ་དུས་ཀྱི་སྐད་ཅིག་གཉིས་པ་ཟེར་ཡག་གི་གྲུབ་དུས་དེ་དཔེར་ན་ལོ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཟླ་བ་12ཀྱི་བདག་ཉིད་ཅན་གྱི་གྲུབ་དུས་ཅིག་གསུང་གི་ཡོད་རེད། ངས་དེ་ཏོག་ཙམ་བདེ་པོ་མེད་པ་ཡིན་ཙང་ང་རང་ནམ་རྒྱུན་བྱ་རྫོགས་ཀྱི་སྐད་ཅིག་ཟེར་ཡ་དེ་ལོ་ལྟ་བུ་ཡིན་ན། ལོའི་བྱ་རྫོགས་ཀྱི་སྐད་ཅིག་དེ་ནང་ལོགས་ལ་ཟླ་བ་12ཀྱི་ཡུན་ཚད་ཡོད་རེད། ཟླ་བའི་བྱ་རྫོགས་ཀྱི་སྐད་ཅིག་དེ་ནང་ལོགས་ལ་ཡང་ཉི་མ་30འམ་ཉི་མ་31གི་དུས་ཚོད་དེ་ཡོད་རེད། ད་དུས་ཚོད་དེའི་རིང་ལ་ཡང་རྒྱུན་དེ་གནས་པ་རེད། བྱས་ཙང་མི་རྟག་པ་རགས་པའི་ངོ་བོའི་ཐོག་ནས་བལྟས་པ་ཡིན་ན། ཟླ་བ་ཟེར་ཡ་དེ་ཉི་མ་30འི་བདག་ཉིད་ཅན་ཡིན་པ་དང་། ལོ་ཟེར་ཡ་དེ་ཟླ་བ་12ཀྱི་བདག་ཉིད་ཅན་ཡིན་པ། འོ་འདུག་བྱེད་དུས་སྐབས་ལ་ཁོ་རྒྱུན་རིང་པོ་ར་ཅིག་མཐོང་གི་ཡོད་རེད་པ། ལོ་ཡི་རྒྱུན་དང་ཟླ་བའི་རྒྱུན་ལོ་ཡི་ངོ་བོ་ངོས་བཟུང་བའི་སྐབས་ལ་ད་ཁོ་རྟོག་པས་བཏགས་ཚོད་ཀྱིས་ཟླ་བ་12ཀྱི་བདག་ཉིད་ཅན་བཏགས་པ་ཡིན་ཙང་། ཨ་ནི་དེ་ག་དུས་རྫོགས་ཀྱི་རེད་ཟེར་ལབ་པ་ཡིན་ན། ཟླ་བ་12ཚར་བ་ནས་རྫོགས་ཀྱི་རེད་ཟེར་ལབ་དགོས་རེད་པ། དེ་འདྲ་ཡིན་ཙང་ཟླ་བ་12ཀྱི་བར་དུ་གནས་པ་རེད་པས་ཟེར་ལབ་ན། དེ་ཟླ་བ་12ཀྱི་བར་དུ་གནས་པ་ཡིན་ཟེར་ལབ་པ་ཡིན་ན། མི་འགྲིག་པ་མེད་པ་གསུང་མཁན་ཡང་ཡོད་རེད། ཟླ་བ་12བར་དུ་ལྡན་པ་ཡིན། ད་ཡིན་ན་ཡང་། གལ་ཏེ་རྒྱུན་ལ་བརྟགས་ཉིད་ན། རྟག་པ་ཡོད་ཅེས་བྱ་བར་འགྱུར། ཞེས་བྱ་བ་ནས་གསུངས་པ་ནང་བཞིན། རྒྱུན་ལ་ལྟ་ཚུལ་ནོར་བ་ཡིན་ན། ཨ་ནི་རྒྱུན་རྟག་པ་ལྟ་བུ་མཐོང་ཡག་གི་ཉེན་ཁ་ཡོད་རེད། ཟླ་བ་ལ་བྱ་བ་རྫོགས་པའི་དུས་ག་ཚོད་ཀྱི་བར་དུ་ཡོད་རེད་ཟེར་ན། ཉི་མ་30བར་དུ་ཡོད་རེད། ཉི་མ་30གི་རྗེས་ལ་ཡང་ཟླ་བ་དེ་ཞིག་པ་རེད། འཇིག་ཟིན་པ་རེད། ཡིན་ན་ཡང་དེ་འདྲ་བའི་ཟླ་བ་དེ་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་བསྡད་པ་རེད་པས་ཟེར་ན། ཉི་མ་30ཐམ་པ་བསྡད་པ་ཡིན་ཙང་སྐད་ཅིག་གཉིས་པ་གསུམ་པ་གང་བསྡད་དགོས་རེད་པ། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པའི་བར་དུ་བསྡད་པ་རེད་པས་ཟེར་ན། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པའི་བར་དུ་བསྡད་པ་ཡིན་ཟེར་ལབ་ཀྱི་མ་རེད། ཚེས་པ་1གི་སྐད་ཅིག་དང་པོ་དེ་རང་གྲུབ་དུས་ཀྱི་སྐད་ཅིག་དང་པོ་དེ་རེད། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ལ་ཡང་ཉི་མ་30ནང་ནས་སྐད་ཅིག་གཅིག་འཇིག་ཟིན་པ་རེད། ཐུང་རུ་ཕྱིན་ཟིན་པ་རེད། བྱས་ཙང་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ལ་ཡང་ཉི་མ་30བདག་ཉིད་ཅན་གྱི་ཟླ་བ་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་འཇིག་ཟིན་པ་རེད། གང་ཡིན་ཟེར་ན། དེའི་ཆ་ཤས་སུ་གྱུར་པའི་ཆ་དང་ཆ་ཅན་གྱི་དངོས་པོ་བཞག་སྟངས་དེ་ནང་པའི་ཐུན་མོང་མ་ཡིན་པའི་གནས་སྟངས་ཅིག་རེད་པ། སྤྱི་དང་བྱེ་བྲག་གི་གནས་སྟངས་བཞག་གནས་ཚུལ་བཞག་སྟངས་དང་། ཆ་དང་ཆ་ཅན་གྱི་གནས་ཚུལ་བཞག་སྟངས། བྱས་ཙང་། ཆ་ཅན་གྱི་ཟླ་བ་གཅིག་གི་ནང་ནས་ཆ་ཤས་སྐད་ཅིག་གཅིག་རྫོགས་པ་ཡིན་ཙང་། དེ་འདྲ་བའི་ཟླ་བ་དེ་ཡང་རང་གི་རྒྱུན་ཉི་མ་30བར་དུ་གནས་ཀྱི་ཡོད་པ་ཡིན་ན་ཡང་། རང་གི་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ལ་ཉི་མ་30བདག་ཉིད་ཅན་དེ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ཟླ་བ་དེ་ཡོད་རེད་པས་ཟེར་ན་ཟླ་བ་ད་ལྟ་ལྷག་ཡོད་རེད། ཡིན་ནའི་ཉི་མ་30བདག་ཉིད་ཅན་ཟླ་བ་ཆ་ཅན་གྱི་ཟླ་བ་དེ་མ་ལྷག་པ་ཡིན་ཙང་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་མི་སྡོད་པ་ལ་ཡང་སྐྱོན་མེད་པ་ཡིན་ཟེར་ལབ་དགོས་རེད། འོ་དེ་ལྟ་བུའི་ཤིན་ཏུ་ཕྲ་བའི་མི་རྟག་པའི་ གནས་ཚུལ་དེ་གསལ་པོ་ཞིག་མཐོང་པ་ཡིན་ན། ཆོས་ཐམས་ཅད་རང་གི་ངོ་བོས་མ་གྲུབ་པ་དང་། མིང་རྐྱང་བཏགས་ཡོད་ཙམ་ཡིན་པའི་རྟེན་འབྲེལ་གྱི་རྣམ་གཞག་ལ་གོ་བ་རྙེད་ཡ་ལ་ཕན་ཐོགས་ཡོད་པ་ཅིག་ཡིན་པ་རེད། སྐྱེ་འཆི་ཕན་ཚུན་གྱི་སྐྱེ་འཆི་གནས་གསུམ་གྱི་འགྲོ་སྟངས་དང་། སྐྱེ་འཆི་ཕན་ཚུན་གྱི་རྒྱུ་དང་འབྲས་བུའི་གནས་བབ་ཀྱི་ཐོག་ནས་འགྲོ་སྟངས་དེ་ཚོ་ཚང་མ་ལོ། དངོས་གནས་ད་མིང་རྐྱང་བཏགས་ཡོད་ཙམ་གྱི་སོག་སོག་པོ་ཅིག་མ་གཏོགས་པའི་དོན་རང་གི་ངོ་བོ་ནས་གྲུབ་པའི་རང་རྐྱ་བ་ཅིག་མེད་པ་དེ་ལས་སླ་པོ་བྱས་ནས་ཤེས་ཐུབ་ཡ་རེད། དེ་འདྲ་ཡིན་ཙང་ད་མི་རྟག་པའི་གནས་ཚུལ་ཤེས་ཡ་དེ་རགས་པའི་མི་རྟག་པ་དངོས་པོ་གང་ཡང་རུང་བ་ཅིག་གྲུབ་ཟིན་ནས་ཨ་ནི་རྒྱུན་རིང་པོ་བར་དུ་མི་བསྡད་པ་དེ་སུས་ཡང་མཐོང་ཐུབ་ཡ་ཅིག་རེད། ཡིན་ན་ཡང་དངོས་པོ་རང་གི་ཡོན་ཚད་ག་ལ་གང་འཚམ་ཡོད་མཁན་གྱི་རགས་པའི་གཟུགས་ཅན་གྱི་དངོས་པོ་ལྟ་བུ་ཡིན་པ་ཡིན་ན། དེ་སྐད་ཅིག་རེ་རེ་བཞིན་དུ་འགྱུར་ལྡོག་འགྲོ་ཡག་གི་གནས་སྟངས་དེ་མཐོང་མ་ཐུབ་པ་དེ་ང་ཚོ་རྟག་འཛིན་གྱི་དབང་དུ་ཕྱིན་པ་དེ་རེད། ད་དེ་འདྲ་བའི་རྟག་འཛིན་ལྡོག་པ་ལ་ཡ། གནས་རྒྱུན་རིང་དུ་རྒྱུན་རིང་པོ་ལ་ཡ་རྒྱུན་གནས་པའི་དངོས་པོའི་རིགས་དེ་བྱས་ཏེ། སྐད་ཅིག་རེ་རེ་བཞིན་དུ་འགྱུར་བ་འགྲོ་ཡ་འགྲོ་སྟངས་དེ་སྐད་ཅིག་སྐད་ཅིག་ནས་འཕོ་ཡ་འགྲོ་སྟངས་དེ་ཤེས་དགོས་ཡ་དེ། ད་དེ་མི་རྟག་པའི་དོན་ལ་ཡ་དཔྱད་པ་བྱེད་ཚུལ་དེ་རེད། ད་དེ་འདྲ་བའི་མི་རྟག་པ་དེ་ཕྱི་རྒོལ་ཐ་མལ་པ་ལ་སྒྲུབ་པའི་སྐབས་ལ་ཡ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། དཔེར་ན། འཆི་ཁ་མའི་མར་མེ་ལྟ་བུ་ཟེར་ནས་འདུག་བྱས་ནས་སྒྲུབ་ཀྱི་ཡོད་རེད། ད་དེ་རིང་སང་ཉིན་མང་པོས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། དཔེར་ན་བུམ་པ་བཞིན་ཟེར། ད་བུམ་པའི་སྟེང་གི་མི་རྟག་པ་དང་སྒྲ་ཡི་སྟེང་གི་མི་རྟག་པ་གཉིས་པོ་དེ་ལ་རྟོགས་དཀའ་སླ་ཡི་ཁྱད་པར་གང་ཡོད་མ་རེད། བྱས་ཙང་དེ་འདྲས་ཅིག་བཀོད་པ་ཡིན་ན། ཨ་ནི་དེ་ཐོག་མེད་དུ་འགྲོ་ཡག་གི་དེ་ལས་དཔེ་གཞན་པ་ཅིག་དགོས་ཡ་ཅིག་ཁྱབ་པ་ཡང་རྟགས་ཀྱིས་སྒྲུབ་དགོས་ཡ་ཅིག་ཆགས་འགྲོ་བ་རེད། བྱས་ཙང་ཤི་ཁ་མའི་མར་མེ་ལྟ་བུ་ཡིན་ཟེར་ན། འཆི་ཁ་མའི་མར་མེ་སྐད་ཅིག་ཐ་མ་ལྟ་བུ་དེ། རགས་པའི་མི་རྟག་པའི་ངོ་བོ་ལ་འཇིག་པ་དེ་མངོན་སུམ་གྱིས་གྲུབ་ཐུབ་པ་ཡིན་ཙང་། དེའི་སྟེང་ནས་ཨ་ནི་ཁྱབ་ཚུལ་སྒྲུབ་ཡག་གི་དེ་བྱས་པ་ཡིན་ན་སྟབས་བདེ་པོ་ཡོད་རེད། མ་གཏོགས་གཞན་དེ་ད་རེས་ད་ང་ཚོས་ཞེ་དྲག་འཕག་འཚག་བརྒྱབ་ས་གི་ས་ཆ་ཞིག་ཆགས་ཡོད་རེད། གང་ལྟར། འདུས་ཤིང་བྱས་པའི་དངོས་པོ་ཅིག་ཡིན་ཕྱིན་ཆད། འདུས་ཤིང་བྱས་པའི་སྒྲོམ་གཞི་ཁོ་རང་གི་ནང་ལ་འདུས་པ་དང་བྱས་པ་གཉིས་པོ་དེ་ནམ་ཡང་རྫོགས་ཡ་མེད་པ་ཅིག་རེད་བ། རྒྱུན་མཐུད་དགོས་ཡ་ཅིག་རེད། འདུས་པ་དང་བྱས་པ་ནམ་ཡང་རྫོགས་ཡ་མེད་པ་ཡིན་ན། འཇིག་པ་དང་འགྱུར་བ་དེ་ཡང་ནམ་ཡང་འགྱུར་བ་མེད་པ་ཡིན་པ་དེ་རང་བཞིན་གྱིས་མཐོང་ཐུབ་ཡ་ཅིག་རེད། ད་དུས་ཚོད་ཚར་བ་ཡིན་ཙང་དེ་བཞག་ཡིན། མདོར་ན་གང་ཞུ་བ་བདག་ཐམས་ཅད་ཕྱག་ལེན་བདེ་བ་ཅི་བྱ་ན་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས།